རྣམ་པ་ལྷན་རྒྱས་ཚོ་མདུན་ལ་ཡ་བཅར་དགོས་དོན་འདི་ཨ་ནི་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ད་ཁ་སང་རྩ་བའི་གི་ད་ནིའུ་ཡོག་གི་བུད་མེད་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་གནད་དོན་ཅིག་རྡོ་རྗེ་གདན་ལ་ནད་པ་འདུག་ཟེར་རེད། རྡོ་རྗེ་གདན་ལ་ནད་པ་འདུག་ཟེར་གྱི་འདུག་པད་མ་རྣམ་རྒྱལ་ལགས། ཨ་ནི་གནད་དོན་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་པ་དང་། ད་ལྟའི་ཆ་ལ་ད་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་མཐའ་མའི་ཐག་གཅོད་ཡས་མཐའ་མའི་ཐག་གཅོད་བྱས་ཟིན་པའི་ཁུལ་ཡོད་ཅེས་ཁ་སང་དེ་མཐའ་མ་དེ་ལ་ཡ་གསལ་བསྒྲགས་ཅིག་གནང་འདུག་ཁོ་རང་ཚོས་གསལ་བསྒྲགས་གནང་ཡོད། ད་འདི་ལ་ཡིན་པ་ཡིན་ན་ཡང་ཨ་ནི་བུད་མེད་ཚོགས་པའི་ངོས་ནས་ཁ་སང་ཡང་བསྐྱར་དེ་ལ་ནི་གསལ་བཤད་ཁོ་རང་ཚོ་ཐད་གཏོང་ལ་ཕེབས་བྱས་དེ་ཚོ་ཅིག་ད་གསུང་གླེང་བསྐྱོན་ཡོད་རེད། ད་ཡིན་ནའི་ང་ཚོ་གནས་ཚུལ་དེའི་ཐོག་ལ་ལྟ་སྟངས་ངས་ཀྱི་ད་ལྟ་སྟངས་ག་རེ་ལྟ་གི་ཡོད་ཟེར། ད་ང་ཚོ་གནས་ཚུལ་འདི་དང་པོ་དེ་ལ་གནས་ཚུལ་འདི་ད་ང་ཚོ་བྱུང་མ་དགོས་པའི་གི་བྱུང་མ་དགོས་པའི་གནད་དོན་ཞིག་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་པ་དང་། དེ་འདྲའི་གནད་དོན་འདི་ང་ཚོ་སྤྱི་ཚོགས་ནང་གི་ད་དཀའ་ངལ་འཕར་མ་ཞིག་ཡིན་པ་འདི་རྣམ་པ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ལ། ད་ང་ཚོ་དཀའ་ངལ་འཕར་མ་རེད་ལབ་ཅིག་བྲོས་འགྲོ་ཡ་ད་ཞེ་པོ་བཤད་དགོས་ཡ་འདི་གི་རྩ་དོན་ལ་འཐུས་ཤོར་ཞེ་པོ་འགྲོ་གི་ལབ་ཡ་འགྲོ་གི་ད་ནང་འཁྲུག་རྒྱག་གི་འདུག་ལབ་ཡ་སྐད་ཆ་མང་པོ་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་བོད་པ་ཚོ་ནང་འཁྲུག་རྒྱག་འདི་ཚོ་ད་སོ་སོ་སོ་དགོངས་པ་བཞེས་སྟངས་ཅིག་རེད་མ་གཏོགས། སྤྱི་ཚོགས་ནང་ལོགས་ལ་ཡ། སྤྱི་ཚོགས་གང་འདྲ་དང་གང་འདྲ་ཞིག་ཡིན་པ་ནས་ནང་སྲིད་བཀའ་བློན་ཟེར་དང་ཕྱི་སྲིད་བཀའ་བློན་ཟེར་གཉིས་ཡོད་རེད། ད་རྒྱལ་ཁབ་ཅིག་ལ་ཡིན་ན་ཡོད་རེད། མངའ་སྡེ་གཅིག་ལ་ཡིན་ན་ཡོད་རེད། ང་ཚོ་ཁྱིམ་ཚང་གཅིག་ནང་ལ་ཡིན་པ་ཡིན་ན་ནང་སྲིད་བཀའ་བློན་ཟེར་དང་ཕྱི་སྲིད་བཀའ་བློན་ཟེར་གཉིས་ཚིག་དེ་བེད་སྤྱོད་བཏང་གི་འདུག་དེ་ནང་སྲིད་བཀའ་བློན་ཟེར་དང་ཕྱི་སྲིད་བཀའ་བློན་ཟེར་གཉིས་ཡོད་དུས་སྐབས་ལ་ཕྱི་ལོགས་ཐོག་ལ་དཀའ་ངལ་གཅིག་དང་ནང་གི་དཀའ་ངལ་གཅིག་གཉིས་ཡོད་པ་བསྟན་གྱི་ཡོད་རེད། ད་ཁྱིམ་ཚང་གཅིག་གི་ནང་ལོགས་ལ་ནང་སྲིད་བཀའ་བློན་དང་ཕྱི་སྲིད་བཀའ་བློན་གཉིས་ཡོད་ན་དེ་གི་ཁྱིམ་ཚང་གཅིག་གི་ནང་ལོགས་ལ་ནང་གི་དཀའ་ངལ་གཅིག་དང་ཕྱིའི་དཀའ་ངལ་ཡོད་པ་གཉིས་མཚོན་གྱི་ཡོད་རེད། ད་ག་ནང་བཞིན་ཚོགས་པ་གཅིག་ལ་ཡིན་པ་ཡིན་ན་ནང་གི་དཀའ་ངལ་ཕྱིའི་དཀའ་ངལ་ཡོད་རེད། ད་ག་ནང་བཞིན་གྱི་ག་ལབ་དགོས་རེད། མངའ་སྡེ་གཅིག་ནང་ལོགས་ཆ་མཚོན་པ་ན་Home Minister་ཟེར་དང་External Affair Minister་ཟེར་གཉིས་ཡོང་གི་ཡོད་རེད། ད་ག་ནང་བཞིན་ད་རྒྱལ་ཁབ་གཅིག་ནང་ལོགས་ཡིན་པ་ཡིན་ན་ནང་སྲིད་ཀྱི་Home Department་ཟེར་དང་External Affair Department་ཟེར་དེ་ནི་གཉིས་ཡོང་གི་ཡོད་རེད་ད། དེ་འདྲ་ཡིན་དུས་ད་དེ་ཚོའི་ཐོག་ལ་རྣམ་པ་ཚོ་སོ་སོའི་ངོས་ནས་ལྟ་སྟངས་ག་རེ་ལྟ་གི་ཡོད་མེད་མི་ཤེས། ཁ་ཤས་ཀྱིས་ནི་ཞེ་པོ་ཞེད་སྣང་ཚ་པོ་དང་ག་ལབ་སྡུག་ཅག་དང་ཞེ་པོ་རེད་ལབ་མཁན་དེ་འདྲ་ཡོང་གི་འདུག་ཡིན་ན་ང་འདྲ་བོ་བྱས་ན་ད་དེ་ཚོ་རྒྱུན་ལྡན་འདྲ་བོ་ཅིག་ངས་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད་ལྟ་གི་ཡོད་མ་རེད་དེ། ཞེད་སྣང་ཚ་པོ་དང་སྡུག་ཅག་དེ་འདྲ་རེད་གས་བསམ་གྱི་མེད། ཡིན་པ་དེ་ད་ཅིག་སྤྱི་ཚོགས་གཅིག་ནང་ལ་འགྲོ་བསྡད་ཅིག་དང་དམིགས་བསལ་གྱི་ད་ད་ལྟའི་དུས་ཚོད་དང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཞིག་སྤྱི་ཚོགས་ནང་ལ་ཐོན་བསྡད་དེ་ངས་ག་རེ་རེད་བསམ་གྱི་ཡོད་ཞུས་པ་ཡིན་ན། དཀའ་ངལ་མེད་པ་ཅིག་ལ་གསར་པ་ཐོན་རྒྱུ་རེད་ངས་གས་བསམ་གྱི་མེད། དེ་ཚོ་ག་རེ་རེད་ཞུས་པ་མང་པོ་ཅིག་ང་ཚོ་ད་དུས་རབས་ཀྱི་འཕེལ་རྒྱས་དང་མཐུན་པའི་སྒོ་ནས་དུས་རབས་འདུག་སེ་དུས་རབས་དང་དུས་ཚོད་འདུག་སེ་འགྲོ་བའི་སྐབས་སུ་ཡ། ཚན་རིག་གི་ལག་རྩལ་མང་པོ་ཅིག་སྤྱི་ཚོགས་ནང་དུ་ཐོན་ཡོང་དུས་འགྲོ་བ་མི་དེ་སུ་དང་སུ་ཡིན་པ་ཡིན་ན་སོ་སོའི་གི་སེམས་ཀྱི་དཀའ་ངལ་དེ་སྤྱི་ཚོགས་ནང་ལ་བཤད་ས་གི་བརྒྱུད་ལམ་མང་པོ་ཅིག་ང་ཚོ་ལག་པར་རག་ཡོང་གི་ཡོད། ད་ད་ལྟའི་ཆ་ལ་རོ། ཅིག་བརྒྱུད་ལམ་མང་པོ་ཅིག་ད་ལྟའི་ང་ཚོ་ལག་པར་རག་ཡོང་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་དཔེར་ན་ཨིན་སི་ཊ་གྷ་རམ་ད་འདྲ་མི་འདྲ་ཡོང་གི་ཡོད་རེད། བརྒྱུད་ལམ་འདི་ཚོ་ཡིན་པ་ན་བཟང་དུ་བཟང་དུ་འགྲོ་ཡས་དང་བརྒྱུད་ལམ་འདི་ཚོ་ནི་མྱུར་དུ་མྱུར་དུ་འགྲོ་ཡས་ཞིག་མི་འདི་ཚོ་ད་བཀག་ཐུབ་ཀྱི་མ་རེད་བསམ་གྱི་ཡོད། དེ་འདྲ་བྱེད་དུས་ང་ཚོ་སྔོན་མ་དཀའ་ངལ་མང་པོ་ཅིག་ང་ཚོས་སྦས་བཞག་ད་དེང་སང་ཡང་མཐོང་ཡོང་གི་ཡོད་རེད་མ་གཏོགས་དེ་གསར་པ་འདྲ་བོ་ཞིག་ང་རེད་གས་བསམ་གྱི་མེད། གཅིག་དེ་རེད། ད་དེ་ནས་གཉིས་ནས་ག་རེ་རེད་ཞུས་པ་ཡིན་ན་ད་ད་ལན་གྱི་གནས་ཚུལ་དེ་ང་ཚོ་རྙོག་དྲ་ངོ་མ་དེ་ག་རེ་རེད་ཞུས་པ་ཡིན་ན་དེ་བུད་མེད་ཚོགས་པ་ད་ཁོ་རང་ཚོ་ནིའུ་ཡོག་ལ་ཡ་བུད་མེད་ཚོགས་པ་གཉིས་ཆགས་བྱས་ཡོད། རྙོག་དྲ་ངོ་མ་ག་རེ་ཞུས་པ་ན་ནིའུ་ཡོག་ལ་བུད་མེད་ཚོགས་པ་གཉིས་ཆགས་བྱས་ད་གཉིས་ཆགས་ཡིན་ན་དེ་གཅིག་ལ་ཚུར་སྒྲིལ་མ་ཐུབ་པའི་དཀའ་ངལ་གཅིག་རེད། རྙོག་དྲ་དང་པོ་འདི་རེད། ད་ཡིན་ནའི་བུད་མེད་ཚོགས་པ་གཉིས་དེ་གཅིག་ལ་སྒྲིལ་མ་ཐུབ་པའི་དཀའ་ངལ་དེ་ད་དེའི་དཀའ་ངལ་དེ་སུས་བཟོས་པ་རེད་ག་འདྲས་བཟོས་པ་འདི་ཨ་ལས་དབྱེ་བ་ཅིག་ཕར་ཅིག་བཞག་བྱས། ད་དེ་རིང་གི་དུས་སུ་རྙོག་དྲ་དེ་ག་པར་སླེབས་བསྡད་ཡོད་རེད་ཞུས་པ་ཡིན་ན། བསོད་ནམས་དོན་གྲུབ་བཀྲ་ཤིས་བདེ་ལེགས། འོད་ཟེར་སྐལ་བཟང་བཀྲ་ཤིས་བདེ་ལེགས། ཉི་མ་དཔལ་འདུ་བཀྲ་ཤིས་བདེ་ལེགས། དེ་རིང་གི་དུས་སུ་རྙོག་དྲ་དེ་ག་པར་སླེབས་བསྡད་ཞུས་པ་ཡིན་ན་ད་དེ་བུད་མེད་ཚོགས་པ་གཉིས་གཅིག་ཏུ་སྒྲིལ་མ་ཐུབ་པའི་དཀའ་ངལ་དེ་ད་དེའི་དཀའ་ངལ་དེ་ལས་ལྡོག་སྟེ་དེ་རིང་ག་རེ་ཆགས་བསྡད་ཞུས་པ་ཡིན་ན་ད་བུད་མེད་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་ད་རྙོག་དྲ་ཆགས་བསྡད་ཡོད་རེད། དེའི་རྣམ་པ་ཚོ་ང་ཚོ་ད་རྙོག་དྲ་དེ་གོམ་པ་རྒྱབ་སྟངས་ཅིག་འཕེལ་རིམ་འགྲོ་སྟངས་ཅིག་ང་ཚོ། ནོ་སའུན་ཅིག་ལབ་ཀྱི་འདུག་ར། བཀྲ་ཤིས་སྟོབས་རྒྱལ་ཁྱེད་རང་གི་ཁ་པར་སྐྱོན་ཡོད་ན་མེད་ན་མང་ཆེ་ན་གོ་གི་འདུག་གསུང་གི་འདུག་ར། སོང་ཙང་ཨ་ནི་ད་གང་ལྟར་འོང་ད་དེ་རིང་གི་དུས་ཚོད་ལ་རྙོག་དྲ་འདི་ད་ས་གནས་བུད་མེད་ཚོགས་པ་ཅིག་དང་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་བར་གྱི་ད་རྙོག་དྲ་འདུག་ཆགས་བསྡད་ཀྱི་ཡོད་རེད། ད་འདི་རྙོག་དྲ་ཆགས་ཡོང་དུས་ད་འདིའི་གནས་ཚུལ་འདི་ག་རེ་ཆགས་པ་རེད་ཞུས་པ་ན་དེའི་གནས་ཚུལ་འདི་ང་ཚོ་ཚན་རིག་གི་ཐོག་ལ་ཨི་ཝོ་ལུ་ཤན་ལབ་ན་འཕེལ་འགྱུར་རིག་པ་ཟེར་ད་འཕེལ་འགྱུར་རེད། ད་འཕེལ་འགྲོ་གི་འདུག་ཕྱིན་འདུག་ར། ས་གནས་བུད་མེད་ཚོགས་པའི་གཉིས་ཀྱི་དཀའ་ངལ་དེ་དེ་རིང་དུས་སུ་ད་དངོས་གནས་བྱས་ན་ས་གནས་བུད་མེད་ཚོགས་པའི་གཉིས་ཀྱི་དཀའ་ངལ་དེ་སེལ་བྱས་ཨ་ནི་དཀའ་ངལ་གཞན་པ་ཅིག་སླེབས་པ་ཡིན་ན་འགྲིག་གི་རེད་ར། ས་གནས་བུད་མེད་ཚོགས་པ་གཉིས་ཀྱི་རྙོག་དྲ་དེ་ཕར་སེལ་བྱས་དེ་ནས་རྙོག་དྲ་གསར་པ་ཅིག་སླེབས་ཡིན་ན་འགྲིག་གི་རེད། ཡིན་ན་དེ་མ་ཡིན་པ་ཅིག་ས་གནས་བུད་མེད་ཚོགས་པ་གཉིས་ཀྱི་རྙོག་དྲ་དེ་ཡོད་བཞིན་པའི་སྒང་ལ་ཡ། ད་གཞན་པ་ཅིག་གིས་ཇུས་གཏོགས་འདྲ་བོ་བྱེད་བྱས་ར། སྟོབས་ཆེན་པོ་ཅིག་གིས་སྟོབས་ཆེན་གྱི་རྒྱལ་ཁབ་ཟེར་ན་རེད། སྟོབས་ཆེན་གྱི་ཚོགས་པ་ཟེར་ན་རེད་ར། དཔུང་ངོམ་མཁན་ཚོགས་པ་ཟེར་ན་དེ་འདྲའི་ཚོགས་པ་ཅིག་གིས་སླར་ཡང་ནི། འདི་བར་ལ་ཇུས་གཏོགས་འདྲ་བོ་བྱས་བྱས། ད་རྙོག་དྲ་དེ་ཡང་ཆེ་རུ་བཟོས་བཞག་པ་རེད། དྲང་པོ་བཤད་ན་རྙོག་དྲ་དེ་ཆེ་རེད། ནམ་རྒྱུན་སྔོན་མ་ཅིག་སྤེན་པ་ཚེ་རིང་གིས་ལབ་ཡ་ཞིག་འདུག་ཆེན་པོ་ཆུང་དུ་བཟོས་ཆུང་ཆུང་མེད་པ་བཟོས་ལབ་ཡ་ཞིག་འདུག་དེ་གི་གོ་རིམ་དེ་དེ་ལས་ལྡོག་བྱས། ད་ཆུང་ཆུང་ཡང་ཆེན་པོ་བཟོས་བཞག་རེད། ད་ཆུང་ཆུང་ཆེན་པོ་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། སྔ་མ་ཡིན་ན་ས་གནས་ནང་བུད་མེད་ཚོགས་པ་གཉིས་གཅིག་ཏུ་སྒྲིལ་མ་ཐུབ་པའི་དཀའ་ངལ་དེ་རེད་མ་གཏོགས་དེ་ལ་དཀའ་ངལ་ཡོད་མ་རེད། ད་དེ་རིང་གི་དུས་ཚོད་ལ་ས་གནས་ནང་ལ་བུད་མེད་ཚོགས་པ་གཉིས་གཅིག་ཏུ་སྒྲིལ་མ་ཐུབ་པའི་དཀའ་ངལ་འདི་ཡོད་པ་ཨ་ཅང་ཅང་བྱས། དེ་ཡི་སྒང་ལ་སྣོན་པ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ས་གནས་ཀྱི་བུད་མེད་ཚོགས་པ་དང་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་རྙོག་དྲ་འདྲ་བོ་ཆགས་བྱས་ར། རྙོག་དྲ་དེ་ཆེན་པོ་ཆེ་རུ་འགྲོ་བྱས། ད་དེ་འདྲའི་གི་གནས་སྟངས་ཅིག་ལ་ད་འདུག་ལྷག་འདུག་ལྷག་བསྡད་ཡོད་རེད། ད་རྙོག་དྲ་དེ་མ་འོངས་པ་ལ་ག་པར་འགྲོ་གི་རེད། དེ་གི་ཁེ་ཕན་དེ་སུ་ལ་ཡོང་གི་རེད། དེ་གི་གྱོང་གུན་དེ་སུ་ལ་ཡོང་གི་རེད། དེ་རྣམ་པ་ཚོ་ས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 ོ་ཚོད་དཔག་བྱེད་པ་ཡིན་ན། ད་100%ད་ཐིག་གི་མ་རེད། ད་གང་50%ཚོད་ཐིག་ཐུབ་ཀྱི་རེད་བསམ་གྱི་ཡོད། རྙོག་དྲ་དེ་ཚོ་ད་འདུག་ཕྱིར། ད་ད་ལྟའི་ཆ་ལ་རྙོག་དྲ་དེ་ག་པར་སླེབས་འདུག་ངས་ཞུས་པ་གོང་ལ་ཞུས་པ་ནང་བཞིན་རེད། ས་གནས་བུད་མེད་ཚོགས་པ་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་རྙོག་དྲ་ཅིག་ཆགས་བསྡད་ཡོད་རེད་ད། ད་རྙོག་དྲ་ཆགས་ཡིན་དུས་ད་ང་ཚོ་ཅིག་དཔེ་ཆ་ནང་ལ་མེད་ན་དགག་བྱ་ངོས་འཛིན་དགོས་རེད་བ། བཏབ་པའི་སྔོན་ལ་མ་རེག་པ། དེ་ཡི་སྔོན་མེད་འཛིན་མ་ཡིན། སྤྱོད་འཇུག་ཆེན་པོ་ནང་གསུངས་པ་ནང་བཞིན་དང་པོ་ཉིད་ལ། ཨ་ནི་དགག་བྱ་བདེན་པར་གྲུབ་པའི་སྟོང་པ་རྟོགས་པ་ལ་དང་པོ་ཉིད་ལ་དགག་བྱ་བདེན་པར་གྲུབ་པ་ངོས་འཛིན་དགོས་རེད་ཟེར་ཞོར་ར། ང་ཚོ་ཡུལ་གྱི་དགག་བྱ་ཡུལ་ཅན་གྱི་དགག་བྱ་ཟེར་དེ་འདྲ་ཡོང་གི་རེད་དཔེ་ཆ་ནང་། ད་ད་ལྟའི་སྐབས་སུ་ང་ཚོ་དགག་བྱ་དེ་ག་རེ་ཆགས་བསྡད་པ། ད་རྙོག་དྲ་ག་རེ་ཆགས་བསྡད་ཞུས་པ་ནི། ད་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བུད་མེད་ཚོགས་པའི་བར་གྱི་རྙོག་དྲ་དེ་ཆགས་བསྡད་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཡིན་ན་ཆོལ་ཁ་གསུམ་ལས་གྲུབ་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། བུད་མེད་ཚོགས་པ་འདྲ་བོ་ཡིན་ན་བུད་མེད་རྐྱང་པ། བུད་མེད་ཤ་སྟག་བ་གྲུབ་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ཆོལ་ཁ་གསུམ་ལས་གྲུབ་པའི་ཚོགས་པ་ཅིག་རེད་བ། ཆོལ་ཁ་གསུམ་ལས་གྲུབ་པའི་ཚོགས་པ་ཅིག་ཆོལ་གསུམ་ཆིག་སྒྲིལ་གྱི་བཟོ་དགོས་པའི་ལས་འགན་ཡོད་ཀྱི་ཚོགས་པ་ཅིག་ཆོལ་གསུམ་མཐུན་སྒྲིལ་བཟོ་ཡས་ཀྱི་ད་ལས་འགན་ཡོད་ཀྱི་ཚོགས་པ་ཅིག་ས་གནས་ཁོ་རང་ཚོགས་པ་དེ་ག་པར་ཡོད་པ་ན་ཚོགས་པ་དེ་གི་ས་གནས་ཀྱི་དཀའ་ངལ་མང་པོ་ཅིག་ས་གནས་ཀྱི་དཀའ་ངལ་སེལ་དགོས་པའི་ལས་འགན་ཡོད་ཀྱི་ཚོགས་པ་ཅིག་གིས། ཨ་ནི་སོ་སོའི་ས་གནས་མི་མང་ལ་ཡང་ད་དཀའ་ངལ་སྤྲད་བཞག་པ་ཅིག་སོ་སོའི་ས་གནས་མི་མང་ལ་ཡང་མཐོང་ཆུང་ཅིག་བཏང་བཞག་པ་ཅིག་སོ་སོའི་ས་གནས་མི་མང་ལ་ཡང་ད་མཐོང་ཆུང་ད་ཐུབ་ཚོད་ག་རེ་ཡིན་ན་འདི་ཚང་མ་བྱེད་ཤེས་པའི་གནས་སྟངས་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད། ད་ངས་འདི་རྣམ་པ་ཚོ་ལ་ཞུ་དགོས་ག་རེ་ཟེར་ན། བོད་རིགས་ཚོགས་པ་གི་ད་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་ལབ་ན། ད་སྡུག་ག་རྙོག་དྲ་སྡུག་ག་ཆགས་ན་ག་རེ་ཆགས་ཀྱི་ལབ་ན། བོད་རིགས་ཚོགས་པ་གཉིས་ཆགས་ཡ་རེད་བ། བོད་རིགས་ཚོགས་པ་གཉིས་ཆགས། བོད་རིགས་ཚོགས་པ་གཉིས་ཆགས་ལ་དུས་སྐབས་ལ་ག་རེ་ལབ་དགོས་ཞུ་བ། ད་ལྟའི་བོད་རིགས་ཚོགས་པ་ལ་ངོས་ལེན་མེད་ཟེར་ན་ནི་ཡང་དེ་འདྲའི་གི་ད་སྡེ་ཚན་ཅིག་སླེབས་པ་ཡིན་ན་རེད་བ། ད་ལྟའི་བོད་རིགས་ཚོགས་པ་དེ་ལ་ངོས་ལེན་མེད་ལབ་མཁན་གནས་སྟངས་ཅིག་སླེབས་པ་ཡིན་ན། ད་སྤྱི་ཚོགས་ནང་ག་རེ་ཆགས་ས་རེད། ད་ལྟའི་དུས་ཚོད་ལ་ང་ཚོ་སྤེན་པ་ཚེ་རིང་ལ་སྲིད་སྐྱོང་ངོས་ལེན་མེད་ལབ་མཁན་གྱི་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ནས་འགོ་བཙུགས་བྱས་རེད་བ། ང་རང་འགོ་བཙུགས་བྱས་ངའི་ངོས་ནས་སྤེན་པ་ཚེ་རིང་ལ་སྲིད་སྐྱོང་གི་ཐ་སྙད་དེ་ངས་སྤེན་པ་ཚེ་རིང་ལ་ངས་བཏགས་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་ཁོ་རང་མནའ་སྐྱེལ་དམ་འབུལ་དང་འབྲེལ་བའི་ཐོག་ནས་རྙོག་དྲ་གཅིག་རེད། འོས་བསྡུ་དང་འབྲེལ་བའི་ང་རྙོག་དྲ་གང་ཡང་མེད། རྙོག་དྲ་བཤད་འདོད་གང་ཡང་མེད། ཁོ་ཚར་ཚར་བ་རེད། རེད་བ། འོས་བསྡུ་འགན་འཛིན་གྱི་འཇོན་ལས་ཀ་བྱེད་ཡོད་མ་རེད། གཉིད་ཁུག་བསྡད་རེད། ད་དཔུང་པ་ངོམ་བསྡད་རེད། ད་དེ་འདྲའི་གི་རྙོག་དྲ་ཅིག་བོད་ནིའུ་ཡོག་གི་ད་ས་གནས་དེ་ལ་ད་ཡོང་སྲིད་པའི་དཀའ་ངལ་ཅིག་འདི་ཆགས་ཀྱི་རེད། དེ་ནས་ད་རྙོག་དྲ་གཞན་པ་དེ་འདྲ་ཡོང་གི་སོང་ཙང་། ད་ད་ལྟའི་ཆ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བུད་མེད་ཚོགས་པའི་བར་གྱི་རྙོག་དྲ་དེ་ཆགས་བསྡད་ཡོད། ད་འདུག་ད་ལྟའི་ཆ་འདུག་ཆགས་བསྡད་ཡོད། ད་རྙོག་དྲ་དེ་ཆགས་དགོས་དོན་དེ་ག་རེ་ཟེར་ན། ད་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ནིའུ་ཡོག་ལ་བུད་མེད་ཚོགས་པ་གཉིས་ཡོད་པ་དེ་ད་ཡོངས་གྲགས་རེད། ཡོངས་གྲགས་མ་ཚད་ལོ་གཉིས་ཕལ་ཆེར་ལོ་གསུམ་འགྲོ་གི་ཡོད་བསམ་གྱི་འདུག་ག་རེ་ཟེར་ན། ད་ལྟའི་གི་རྒྱུན་ལས་དེ་ཁོ་རང་ཚོ་འཁྱེར་ནས་ཟླ་བ་ལྔ་ཙམ་འགྲོ་གི་ཡོད་རེད། དེའི་སྔོན་ལ་ཡ་དེའི་སྔོན་ལ་ལྷ་དབང་དངོས་གྲུབ་ལགས་དང་ད་ལྟ་ཡེ་ཤེས་འཇིགས་མེད་ཁོ་རང་ཚོགས་གཞོན་ཡིན་པའི་སྐབས་ཁོ་ཚོས་ལོ་གཉིས་ཀྱི་དུས་ཡུན་བསྐྱངས་རེད་བ། བུ་མོ་བསྟན་འཛིན་ཁོ་ཚོ་སྐབས་སུ་རེད། ད་བློ་བཟང་དབང་ཕྱུག་ལགས་རེད་བ། ཨ་ནི་ཁོ་ཚོ་སྐབས་སུ་ལོ་གཉིས་བསྡད་པ་རེད། དེའི་གོང་ལ་ཡང་ད་ཚེ་བརྟན་དོན་གྲུབ་དང་བསོད་ནམས་དགེ་འཕེལ་ལགས་དང་ད་ཁོ་ཚོ་ཚེ་རིང་དཔལ་འབྱོར་ཡིན་པ་ཡིན། ཁོ་ཚོ་ཁ་ཤས་ཤིག་སྐབས་སུ་ཡང་ལོ་གཉིས་རེད། ད་ཚེ་རིང་དཔལ་འབྱོར་ཁོ་ཚོ་སྐབས་སུ་ལོ་གཉིས་ཆ་ཚང་ད་གས་མ་རེད་དེ། གང་ལྟར་ཁོ་ཚོ་གིས་ད་ཕལ་ཆེར་ལོ་མཐའ་མ་བསྡད་པ་ནས་རྙོག་དྲ་དེ་འགོ་བཙུགས་རེད། ཨ་ནི་དེ་འདྲ་ཡིན་དུས་ད་གང་ལྟར་ལོ་གཉིས་ཕལ་ཆེར་ལོ་གསུམ་ཙམ་འགྲོ་གི་རེད། ད་རྙོག་དྲ་དེ་འགོ་བཙུགས་ནས་རོ། ད་རྙོག་དྲ་དེ་འགོ་བཙུགས་ནས་ལོ་གསུམ་འགྲོ་བ་ཡིན་པ་ཡིན་ན། ཁ་སང་གི་བར་ཁ་སང་སྤྱི་ཟླ་12ཀྱི་ཕྱི་ཚེས་10གི་བར་ག་རེ་རེད། རྙོག་དྲ་དེ་རྙོག་དྲ་སྒང་ལ་འདུག་བསྡད་བསྡད་ཡོད་རེད་མ་གཏོགས་སུ་གང་གིས་དེ་སེལ་མ་ཐུབ་པའི་ད་སེལ་མ་ཐུབ་པའི་རྙོག་དྲ་རེད་ད་ལབ་ན་འགྲིག་གི་མ་རེད། ཡང་ཚིག་བེད་སྤྱོད་བྱེད་སྟངས་འགྲིག་གི་ཡོད་མེད་མི་ཤེས་ཏེ། གང་ལྟར་ད་ལྟ་བར་དུ་སེལ་མེད་པའི་དཀའ་ངལ་ཅིག་རེད། མ་སེལ་ན་ལྷག་བསྡད་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ད་མ་སེལ་བའི་དཀའ་ངལ་ལྷག་ཆགས་ཏེ། འདི་དཀའ་ངལ་འདི་སེལ་ལ་འབད་བརྩོན་བྱས་ཡོད་རེད་བྱས་ཡོད་མ་རེད་ལབ་པ། འདི་སྔོན་མ་གི་བོད་རིགས་ཚོགས་པ་ཚོ་གིས་བྱས་ཡོད་རེད་བྱས་ཡོད་མ་རེད་ལབ་ན་བྱས་ཡོད་རེད། དཔེར་ན་ཚེ་བརྟན་དོན་གྲུབ་ཁོང་ཚོ་སྐབས་སུ། ངས་རྣམ་པ་ཚོ་ལ་དཔང་རྟགས་ཅིག་བསྟན་དགོས་རེད། ཚེ་བརྟན་དོན་གྲུབ་ཁོང་ཚོ་སྐབས་སུ་རྙོག་དྲ་དེ་སེལ་ལ་འབད་བརྩོན་བྱས། ཁོ་རང་ཚོ་གིས་ད་ཅིག་ད་ལྟ་ནིའུ་ཡོག་ལ་ཚོགས་པ་ཆེན་པོ་ལྔ་ཟེར་མཁན་ཅིག་ཡོད་རེད་ཡ། ཚོགས་པ་ཆེན་པོ་ལྔ་དེ་སྐད་བཏང་། ཨ་ནི་བུད་མེད་ཚོགས་པ་ད་ལྟ་ཕྱོགས་གཉིས་ཀ་གི་བུད་མེད་ཚོགས་པ་སྐད་བཏང་ནས་ཡ་ཚོགས་འདུ་ཚོགས་ཡོད་རེད་ཡ། ཚོགས་འདུ་ཚོགས་ཡོད། ངས་རྣམ་པ་ཚོ་ལ་དེ་རིང་ངས་དཔང་རྟགས་དང་བཅས་པ་བསྟན་འགྲེལ་བཤད་རྒྱག་དགོས་རེད། འདི་ད་རྣམ་པ་ཚོ་ངས་པར་ཅིག་བསྟན་དགོས་རེད། པར་དེ་རྣམ་པ་ཚོ་གཟིགས་དང་ཡ། པར་དེ་འདུག་ལྟ་དང་མཐོང་གི་རེད། པར་དེ་ན་མི་དཀྱིལ་མ་ལ་ཅིག་འདུག་མི་དཀྱིལ་མ་དེ། པར་དེ་ན་མི་དཀྱིལ་མ་དེ་དེའི་སྐབས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་དགེ་འཕེལ་ལགས་རེད། ཨ་ནི་གཅིག་དེ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཟེར་ད་ནོར་བུ་ལྷ་མོ་ཁོང་ཚོ་གི་རྒྱུན་སྔ་མ་གི་ཚོགས་གཙོ་དེ་རེད། ཚུར་ཕྱོགས་དེ་ལ་ཨ་ཅག་ཅིག་འདུག་དེ་ད་ལྟ་ཨ་ཅེ་ཆོས་སྒྲོན་ཁོང་ཚོ་གི་ད་སྔ་མ་དེ་གི་ཚོགས་གཙོ་ཡིན་པ་ཡི་གཅིག་རེད། འདི་རྒྱབ་ལོགས་དེ་ལ་ད་བོད་རིགས་ཚོགས་པའི་གི་རྒྱུན་ལས་ཚོ་འདུག་འདུག་སེ་ཡོད་རེད། རྣམ་པ་ཚོ་འདི་པར་དེ་ཅིག་གཟིགས་ཡ་རོགས། པར་དེ་སྒང་ལ་ཡི་གེ་ཅིག་ཡོད་རེད། ཡི་གེ་མགོ་མགོ་དེ་ལ་པར་དེ་ག་དུས་ག་ཅིག་རེད། December 19, 2006 ག་ཚོད་རེད་ཤག 2019་རེད་ད། December 19, 2019་རེད། December 19, 2019་གི་པར་ཅིག་རེད། 2019་སྤྱི་ཟླ་12་ཀྱི་ཕྱི་ཚེས་19། འོ་འདི་གི་པར་ཅིག་རེད། ད་འདི་པར་དེ་ཕྱི་ཚེས་19་རེད་ཡིན་པ་འདི་རྒྱག་ཡ་དེ་18་དགོང་དག་རྒྱབ་ཡོད་རེད། ཁོང་ཚོ་པར་དེ་ར་ཚོགས་འདུ་ཚོགས་ནས་རྒྱག་དེ་པར་དེ་ག་ལ་ག་རེ་བྲིས་ཡོད་ལབ་ན། པར་དེ་མགོ་མགོ་ལ་ཡོད་རེད། རྣམ་པ་ཚོ་གཟིགས་དང་། གཏམ་བཟང་ལབ་ནས་བྲིས་ཡོད་རེད། ད་བོད་ཡིག་སྒང་ཡོད་གཏམ་བཟང་། ད་དེ་སྐོར་ར་ཡང་ཨ་ལོ་ཡང་ཁྱད་མཚར་ཞིག་མཐོང་གི་རེད། ག་རེ་བྲིས་ཡོད་ལབ་ན། དེ་རིང་ཕྱི་ལོ་2019་ཟླ་བ་11་པའི་ཚེས་1་རེས་གཟའ་པ་སངས་ཀྱི་དགོང་མོའི་ཆུ་ཚོད་7་པ་ནས་9་དང་ཕྱེད་ཀ་བར། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་15་དང་16་པའི་དེ་དུས་ག་ལ་15་16་གཉིས་ཆགས་རེད། ཨ་ཅག་བཀྲ་ཤིས་ཆོས་སྒྲོན་ལབ་ཡ་དེ་15་རེད། ད་ཨ་ཅག་གཞན་པ་ཨེན་ཅེ་ཆོས་སྒྲོན་ཁོང་ཚོ་ཡི་ད་རྒྱུན་སྔ་མ་བྱོས་རེད། ཁོང་ཚོ་ལ་16་ལབ་ཀྱི་རེད། 15་དང་16་པའི་རྒྱུན་ལས་འཛོམས་ནས་འབྱུང་འགྱུར་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་དོན་ཐོག་གྲོས་མོལ་ལྷུག་པོ་གནང་ནས་བཀྲ་ཤིས་ལོ་ལེགས་དང་རྒྱལ་ཁའི་ངང་ནས་གྲོལ་ཟིན་ཟེར། ད་གསར་འགྱུར་འདི་འདྲ་ཞུ་ཉི་མ་རོ། ད་གཅིག་བྱས་ན་དེ་རིང་རྣམ་པ་ཚོ་འདི་པར་འདི་རྣམ་པ་ཚོ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་སྒང་ལ་ཕལ་ཆེར་རག་གི་མ་རེད་བསམ་གྱི་འདུག་གཅིག་བྱས་ན་བཀོག་ཚར་ཡོད། རྣམ་པ་ཚོ་གསན་ཅིག་བྱེད་ད་རྣམ་པ་ཚོ་ལྟ་ད་རོ། དེང་སང་ང་ཚོ་ངོ་དེབ་སྒང་ལ་བསྔོག་ཡ་འདུག་ངའི་ཁ་ལ་ཉན་དགོས་མ་རེད། བསྔོག་ན་འགྲིག་རེད། འདི་ངས་བཟོས་ཀྱི་ཡོད་མ་རེད། ད་ངས་སྔོན་མ་ནས་བརྒྱབ་བཞག་ཡོད་ད། འོ་འདི་ཁྱད་པར་གཅིག་རེད། རྒྱལ་ཁའི་ངང་ནས་གྲོལ་ཟིན་ཟེར། ད་མགོ་དེ་ལ་གཏམ་བཟང་། བར་དེ་ལ་རྒྱལ་ཁའི་ངང་ནས་གྲོལ་ཟིན། ད་གཏམ་བཟང་ག་ཅི་རེད་ལབ་ན། དེའི་སྐབས་སུ་ག་རེ་ཆགས་ལབ་ན། 15་དང་16་གཉིས་ཀྱི་ད་དཀའ་ངལ་ཡོད་དུས་ཀ་ཁོང་ཚོ་ཡིས་གཉིས་ཀ་ཚུར་སྐད་བཏང་། གཉིས་ཀ་རྩིས་མེད་བཏང་ཚོགས་འདུ་ཐག་གཅོད་བྱུང་རེད། གཉིས་ཀ་རྩིས་མེད་བཏང་། གསར་པ་ཅིག་15 16་གཉིས་ཀ་སྒོ་བརྒྱབ་བྱས་17་གསར་པ་བླང་ཡས་ཀྱི་སྒོ་ཅིག་བཙུགས། འཆར་གཞི་དེ་འདྲ་ཅིག་བསྒྲིགས། བསྒྲིགས་ནས་ཁོ་རང་གཉིས་ཀ་མོས་མཐུན་བྱས་ད། མཚན་རྟགས་ཚང་མ་བརྒྱབ་ཡོད། མཚན་རྟགས་རྒྱག་རྒྱུ་ཤོག་གུ་དེ་ཡོད། ད་ལྟ་ང་ལ་རྙེད་མ་སོང་། ང་ལ་ཡོད་དེ། ད་དེ་བྱས་ནས་སང་ཉིན་དེ་ལ་ག་རེ་བྱས་རེད། བུད་མེད་ད་ལྟ་ཨེན་ཅེ་ཆོས་སྒྲོན་ཁོང་ཚོ་ཚོགས་པ་དེ་ག་རེ་བྱས་རེད། ང་ཚོ་ངོས་ལེན་མེད་ལབ་ཡོད། ཁ་སང་དགོང་དག་མཚན་རྟགས་བརྒྱབ། པར་བརྒྱབ། ཁྱབ་བསྒྲགས་ཚང་མ་བཏང་རེད། ནང་ལ་སླེབས་པ་ད་ཁོང་ཚོ་ལ་གཅིག་གིས་བཀའ་བཀྱོན་རེ་རག་ན་ག་རེ་རག་ན་ཧ་མ་གོ་ར། ཆབ་སྲིད་ངན་པའི་གི་གནོན་ཤུགས་འདྲ་བོ་སླེབས་ན་ས་འོག་ད་ལྟ་དེ་འདྲ་གི་བསླབ་བྱ་དེ་འདྲ་རྒྱག་ན་མི་ཤེས། ད་ངས་ཚོད་དཔག་རྒྱག་ཤེས་ཀྱི་མ་རེད་ར། ད་སང་ཉིན་དེ་ལ་ངོས་ལེན་མེད་ལབ་རྣམ་པ་ཚོ་མཁྱེན་གྱི་ད། འོ་འདུག་དེ་བརྒྱུད་རིམ་གཅིག་རེད། ད་དེའི་རྗེས་ལ་ཁོང་ཚོ་གིས་ད་ག་རེ་ལབ་ལབ་ན། དེའི་སྐབས་སུ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ད་གཉིས་ཀ་ངོས་ལེན་མེད་ལབ། ད་དེའི་རྗེས་ལ་ལྷ་དབང་ད་ལྟ་ལྷ་དབང་དངོས་གྲུབ་ལགས་ཡོད་དོ། དེའི་རྗེས་ལ་བསོད་ནམས་དགེ་འཕེལ་དང་ཚེ་བརྟན་དོན་གྲུབ་ཁོང་ཚོ་གི་བརྒྱུད་རིམ་ད་ལས་ཡུན་དེ་ཚར། ཚར་བའི་རྗེས་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གསར་པ་ཅིག་སླེབས། ད་ལྟ་ལྷ་དབང་དངོས་གྲུབ་ལགས་ཚོགས་གཙོ་བྱས། ཡེ་ཤེས་འཇིགས་མེད་ལགས་ཚོགས་གཞོན། ད་ལྟ་རྒྱུན་ལས་དེ་མ་རེད། ད་དེའི་གོང་མ་གི་ད་དེ་པར་ཅིག་ཡོད་རེད། ཁོང་ཚོ་ལོ་གཉིས། ད་ཁོང་ཚོའི་སྐབས་སུ་ཡང་འབད་བརྩོན་བྱས་ཡོད་རེད། ད་འདིའི་དུས་ཚོད་དེ་ག་རེ་ཆགས་བསྡད་ཡོད་ལབ་ན། དབུས་ནས་བུད་མེད་ཚོགས་པ་ཨ་ཅག་སྒྲོལ་མ་དབྱངས་ཅན་ར། སྒྲོལ་མ་དབྱངས་འཛོམས་མེད་ན་སྒྲོལ་མ་དབྱངས་ཅན་གང་ཅི་དེ་སྔོན་མ་གི་ཚོགས་གཙོ་ཞུ། ད་ལྟ་དེ་མ་རེད། ད་ལྟ་དེ་བསྟན་འཛིན་སྒྲོལ་མ་གྱི་ལགས་ཀྱི་དེ་མ་རེད། ད་ལྟ་དེ་སྦེ་ལ་ཀུ་པེ་བཤད་མ་དེ་སྔོན་མ་གི་ཚོགས་གཙོ་ཞུ། ད་ཁོང་ཚོ་སྐབས་སུ་དབུས་ནས་བུད་མེད་ཚོགས་པ་ཨ་ཅག་བཞི་སླེབས། ནིའུ་ཡོག་ལ་བཞི། གཅིག་ཚོགས་གཙོ་རེད། ཚོགས་གཙོ་ཡིན་པ་ངས་གསལ་པོ་ཧ་གོ། ཨ་ཅག་རྨོ་ལགས་དེ་རེད། སྙིང་རྗེ་དེ་རེད། ཨ་ནི་འདི་མཉམ་དུ་ལ་ཕལ་ཆེར་ཚོགས་གཞོན་ཡིན་ན་ག་ཚེ་རིང་གཡུ་སྒྲོན་ནས་བཀྲ་ཤིས་གཡུ་སྒྲོན་ཟེར་གཅིག་གཅིག་གཅིག་ལ་གཅིག་ཡོད། ཨ་ནི་མངའ་རིས་ཀྱི་གཅིག་རེད་དོ། ལས་བྱེད་རུ་ཁྱེད་དོ་ཉི་མ། མངའ་རིས་ད་ལྟ་དབུས་གཙང་གི་སྤྱི་འཐུས་ལ་ལངས་ཐོབ་མ་སོང་བ། གང་ལྟར་འདི་ཚོ་ཚང་མ་རྐུབ་བཀྱག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར། གང་ལྟར་མ་ན་ཁ་བ་ཁ་ས་འཚང་ཁ་རྒྱག་མཁན་ཅིག་འདུག་གཅིག་བྱས། ད་དུང་ཡང་ཨ་ཅག་གཉིས་ཡོད། གང་ཅི་མི་བཞི་སླེབས་ཏེ་འོ་འདི་ད་འདི་ཁོ་ཚོ་ནིའུ་ཡོག་ལ་ཡོད་བསྡད་པའི་དུས་ཚོད་ཅིག་ཁེལ་བསྡད་ཡོད། ད་ཁོ་ཚོའི་ངོས་ནས་ད་ཅིག་ཕར་ཚུར་གཉིས་ཀ་འབད་བརྩོན་ཅིག་བྱེད་དགོས། འབད་བརྩོན་བྱས་ནས་ད་ཁྱོན་ནས་གླགས་མ་ཁེལ་སྐབས་སུ་ག་རེ་བྱས་ལབ་ན། ད་ལྷ་དབང་དངོས་གྲུབ་ལགས་ཁོ་ཚོ་ཡིས་ད་ཁོ་ཚོ་ཡིས་འབད་བརྩོན་བྱས་ནས་གླགས་མ་ཁེལ་སྐབས་ཁོ་ཚོ་གིས་ད་གསལ་བསྒྲགས་ཅིག་བཏང་ཡོད་རེད། དེའི་གསལ་བསྒྲགས་དེ་ག་རེ་རེད་ཟེར་ན། 2020་སྤྱི་ཟླ་8་པའི་ཚེས་18་ཉིན་མོ་གསལ་བསྒྲགས་ཅིག་བཏང་ཡོད་རེད། ད་2020་ད་གིན་དེ་2019་ཡིན་པ། རྣམ་པ་ཚོ་ད་དུས་ཚོད་ཀྱི་བརྒྱུད་རིམ་དེ་རྣམ་པ་ཚོ་དོ་སྣང་གནང་དང་ར། ད་དེ་2020་གི་སྤྱི་ཟླ་8་པའི་ཚེས་18་ཉིན་མོ་དེ་གསལ་བསྒྲགས་དེ་འདྲ་ཞིག་བཏང་ཡོད་རེད། རྣམ་པ་ཚོ་ཤོག་གུ་བསྟན་པ་ཡིན་དེ་ད། དེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་རེད། གསལ་བསྒྲགས་དོ་བ་བ་བ་དོ་བ་དེ་ལ་དོ་ཚེས་གྲངས་ཚོ་དེ་སུ་ཡོད་རེད། ད་དེའི་གསལ་བསྒྲགས་དེ་ངེད་ཀྱིས་རོབ་ཀློག་པ་ཡིན། ག་རེ་ལབ་པ་ལབ་ན། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་15་དང་16་པའི་ནང་ཁུལ་དཀའ་རྙོག་སེལ་ཕྱིར་ཟེར་བ། དཀའ་རྙོག་སེལ་བའི་ཆེད་དུ། སྤྱི་ལོ་2020་ཟླ་བ་8་པའི་ཚེས་19་ཉིན། ཚེས་16་ཉིན། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཚོགས་འདུར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མགྲོན་འབོད་ཞུས་པ་ལྟར། ད་དེའི་སྐབས་སུ་དབུས་བུད་མེད་ཚོགས་པའི་ཚོགས་གཙོ་སྒྲོལ་མ་དབྱངས་འཛོམས་མིན་སྒྲོལ་མ་དབྱངས་ཅན་འོ་འདི་སླེབས་བསྡད་ཡོད་རེད། ཁོང་ཚོ་མི་བཞི་དེ་སླེབས་བསྡད་ཡོད་ར། ཁོང་ཚོས་ཀྱིས་ད་བོད་རིགས་ཚོགས་པ་ཕེབས་རོགས་གྱིས། ང་ཚོ་དཀའ་ངལ་དེ་སེལ་དགོས་འདུག་ལབ་ནས་སྐད་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ནས་བོད་རིགས་ཚོགས་པའི་ཚོགས་གཙོ་ཕེབས་རེད། ད་ཕེབས་ནས་གྲུབ་འབྲས་ག་རེ་བྱུང་ཡོད་མེད་ད་འདི་བསྡོམས་ཏེ་འདིར་གསལ་བསྒྲགས་འདིར་མགྲོན་འབོད་ཞུས་པ་ལྟར། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་ཕྱག་རོགས་སུ་དབྱིན་དྲུང་བཅར་འཐུས་ངོ་ཤེས་ཡོད་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཉམ་དུ་དབྱིན་དྲུང་ཅིག་ཁྲིད་ཡོད། དབྱིན་དྲུང་ཟེར་རྣམ་པ་ཚོ་མཁྱེན་གྱི་ར། དྲུང་ཡིག་དེ་ལ་ཨིན་དྲུང་དང་བོད་དྲུང་ཟེར་ཏེ་ཡོང་གི་འདུག་འོ་འདི། ཚོགས་གཙོ་དང་ཨིན་དྲུང་གཉིས་ཀུན་སློང་གཙང་མའི་ནང་ཁུལ་དཀའ་རྙོག་སེལ་རྒྱུར་རེ་བ་ཆེར་བཅངས་ཀྱིས་ཚོགས་བཅར་ཞུས་ཤིང་། ཚོགས་ཕེབས་པ་ཚང་མས་བཟང་ཕྱོགས་ཞི་འཇགས་ནང་འགྲིག་ཡོད་པའི་རེ་བ་ཆེན་པོ་བྱས་ཀྱང་། རེ་བ་ཆེན་པོ་ཞེ་པོ་བྱས་པ་ཡིན་ཟེར། ཀུན་སློང་གཙང་མའི་ཐོག་ནས་ཚོགས་འདུ་ལ་བཅར་བ་ཡིན། ཨིན་དྲུང་ཁྲིད་བྱས། རེ་བ་ཆེན་པོ་ཞེ་དྲག་བྱས་པ་ཡིན། བྱས་ཀྱང་ད་མི་མཐུན་པའི་ཚིག་རྒྱན་སླེབས་ཡོང་གི། སྟབས་མ་ལེགས་པའི་ཞིག་ལ་ཚོགས་འདུའི་བརྒྱུད་རིམ་ནང་། སྐབས་15་དང་16་པའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ནང་ཁུལ་ཞི་འགྲིག་ཕྱོགས་གཉིས་ཀའི་འདོད་བློ་ཁེངས་པ་ཞིག་མ་བྱུང་བས། ད་གང་ལྟར་གཉིས་ཀ་འདོད་བློ་ཁེངས་པ་ཞིག་བྱུང་མི་འདུག་ཁོ་རང་ཚོ་15་16་གཉིས་མ་བྱུང་བས། ད་ཆ་སྐབས་17་པའི་བོད་རིགས་སྤྱི་མཐུན་ཚོགས་པའི་གནས་བབ་ནི། ད་བོད་རིགས་སྤྱི་མཐུན་ཁ་སང་ཚོགས་འདུ་ལ་ཕྱིན་པ་ཡིན། ཨ་ནི་ཀུན་སློང་གཙང་མ་ཅིག་འཁྱེར་ནས་ཕྱིན་པ་ཡིན། རེ་བ་ཆེན་པོ་བྱས་པ་ཡིན། ཡིན་པ་ཡིན་ན་བུད་མེད་ཚོགས་པ་ཁོ་རང་ཚོ་15་16་གི་ཁོ་རང་ཚོ་འདོད་པ་ཁེངས་མ་སོང་། ཁོ་རང་ཚོ་འདོད་པ་ཁེངས་ཡོད་ས་མ་རེད། སོང་ཙང་ད་ད་ལྟའི་གནས་སྐབས་སུ་བོད་རིགས་སྤྱི་མཐུན་ཚོགས་པའི་གི་སི་ཅུ་ཨེ་ཤན་ཟེར་ན་སི་ཊེན་ཟེར་ན་ད་ལངས་ཕྱོགས་ལྟ་བ་འདི་ག་རེ་རེད་ཞུས་པ་ཡིན་ན་ལ། ད་ཆ་སྐབས་16་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་ཚོགས་སྐྱིད་ཁག་གིས་མང་མོས་ཀྱི་ལམ་ནས་གཏན་འབེབས་གནང་བའི་ལངས་ཕྱོགས་སྔར་སོར་རྒྱུན་གནས་ཀྱིས་ཟེར་དུས་སྐབས་ད་སྔ་མ་ཁོ་ཚོ་སྔོན་གྱི་ཚོགས་གཙོ་ཞུ་ར་ཁོ་ཚོ་སྐབས་སུ་ལངས་ཕྱོགས་ཅིག་ཟིན་ཡོད་རེད། འདི་ལ་བར་སྔར་སོར་རྒྱུན་གནས་ཀྱིས་ཟེར་ཞིག་ཏུ། གཏན་འབེབས་གནང་བའི་ལངས་ཕྱོགས་སྔར་སོར་རྒྱུན་གནས་ཟེར་དུས་སྐབས་ལ། ཚེ་བརྟན་དོན་གྲུབ་དང་བསོད་ནམས་དགེ་འཕེལ་ལགས་ཁོང་ཚོའི་སྐབས་སུ་གསལ་བསྒྲགས་བྱས་ནས་ཁོང་ཚོ་མ་ཉན་པ་ར། མ་ཉན་པ་སོང་ཙང་ཁོང་ཚོའི་སྐབས་སུ་ཐག་གཅོད་ག་རེ་བྱས་ཤོག་ལབ་ན། གཉིས་ཀ་གཅིག་མ་ཆགས་བར་དུ་ངོས་ལེན་མེད་ཟེར་གྱི་ལངས་ཕྱོགས་ཤིག་ཡོད་རེད། འོ་འདི་ལངས་ཕྱོགས་དེ་སྐད་ཆ་བོ་ལངས་ཕྱོགས་སྔར་སོར་རྒྱུན་གནས་ཀྱིས། འོ་འདི་རང་འཇགས་བཞག་བྱས། སྐབས་15་དང་16་པའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀ་ཕྱིར་བསྡུ་གནང་ནས། སྐབས་17་པའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་མ་བྱུང་བར། ད་ག་ད་གཉིས་ཀ་སྒོ་བརྒྱབ་ནས་སྐབས་17་པའི་བུད་མེད་ལྷན་ཚོགས་ཟེར་གྱི་གསར་བ་མ་བྱུང་གི་བར་ལ། སྤྱི་ཚོགས་ལྷིང་འཇགས་གཙོར་དམིགས་ཀྱིས། སྤྱི་ཚོགས་ལྷིང་འཇགས་ཀྱི་གཙོ་བོ་ལ་བསམ་བློ་བཏང་བྱས། ཕྱོགས་གཉིས་ཀ་ངོས་ལེན་ཞུ་རྒྱུ་མིན་པའི་གསལ་བསྒྲགས་སུ་ཟེར། ཕྱོགས་གཉིས་ཀ་ངོས་ལེན་བྱས་མེད་ཅེས་ལབ། ད་དེ་འདྲ་གི་གསལ་བསྒྲགས་ཤིག་ང་ཚོས་བཏང་གི་ཡོད་ཟེར། ཨ་ནི་མཚན་རྟགས་དེ་ལ་ད་ལྷ་དབང་དངོས་གྲུབ་ཡིན་ས་རེད། ཁོ་རང་མཚན་དེ་ཁྱུག་ཡིག་རེད་ཞེ་དྲག་མགོ་ཚོས་མི་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནས་ཕྱི་ལོ་2020་ཟླ་བ་8་པའི་ཚེས་18་ཉིན། འོ་འདིའི་རྣམ་པ་ཚོ་གསལ་བསྒྲགས་དེ་རེད། ད་ངས་འདི་ཚོ་འདིར་ད་དཔང་རྟགས་རེད། བོད་རིགས་སྤྱི་མཐུན་ཚོགས་པ་སྐབས་སྔ་མ་ཚོ་ག་རེ་ཕྱག་ལས་གནང་ཡོད་མེད་རེད་བ། སོང་ཙང་ད་ང་ཚོ་ཧ་གོ་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། ད་འདིས་ཀྱི་འདུ་བྱེད་བརྒྱུད་རིམ་གཅིག་རེད། ད་འདིའི་རྗེས་ལ་ད་ད་ལྟ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ནོར་བུ་ཚེ་རིང་བཅས། ཨ་ནི་འདི་བ་ལ་དེ་ཁ་ས་ཧར་ཊ་ཊེག་ཡོད། ཧར་ཊ་ཊེག་ལ་རྣམ་པ་ཚོ་མཁྱེན་གྱི་རེད། ཉི་མ་ཝ་ཤིང་ཊོན་ཌི་སི་སྒོ་འགྲམ་ལ་སྐད་འབོད་བརྒྱབ་རྗེས་ང་སྙིང་ན་ཚ་སྨན་ཁང་ལ་ལྷག་བསྡད་ཡོད། ང་ཚོ་ནད་པ་ཅིག་མི་ཅིག་མིང་ཁ་ས་སྙིང་ན་ནས་སྨན་ཁང་ལྷག་བསྡད་ཡོད། ཨ་ནི་ཁོ་ན་ན་སྲིད་སྐྱོང་བློ་བཟང་སེང་གེ་དང་ཁ་ས་དངོས་གྲུབ་ཚེ་རིང་ཁྱེད་རང་ཚོ་འགན་འཁྱེར་དགོས་ས། ཧར་ཊ་ཊེག་མི་ཤ་ནག་པོ་ཞུ་ཨ། འོང་ཁོ་རང་ཚོགས་གཞོན་ད་ལྟ་ཚོགས་གཞོན་རེད་འདུག་ཨ། འོང་ད་ཁོང་ཚོའི་སྐབས་སུ་ག་རེ་བྱེད་ལབ་ན། ད་ཁ་སང་གི་ཐག་གཅོད་དེ་བྱས་ཡོད། དར་ནག་གི་བུད་མེད་ཚོགས་པ་དང་ད་དར་ནག་བུད་མེད་ཚོགས་པ་ངོས་ལེན་བྱས། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ངོས་ལེན་བྱེད་ཀྱི་མིན་ལབ་གསལ་བསྒྲགས་ཅིག་ད་ད་ལྟ་དུ་བྱུང་བ་རེད། ད་ངས་འདི་རྣམ་པ་ཚོ་ལ་ད་ལྟ་བར་དུ་ད་བྱུང་རིམ་འདི་རྣམ་པ་ཚོ་ལ་ངས་བྱུང་རིམ་ཟེར་ན་ད་བརྒྱུད་རིམ་འདི་ངས་བཤད་པ་རེད། ད་ད་ལྟའི་གི་རྒྱུན་ལས་འདི་གི་གོང་མ་རྒྱུན་ལས་ལྷ་དབང་དངོས་གྲུབ་ཁོང་ཚོ་སྐབས་སུ་ཡིན་པ་ཡིན་ན་ཡང་ཁོང་ཚོ་བུད་མེད་ཚོགས་པའི་ཚོགས་གཙོ་གི་གདན་འབོད་ཁ་ཚ་མགྲོན་ཞུ་གནང་བ་གཞིར་བཟུང་བྱས་ཁོ་རང་དང་ཨིན་དྲུང་གཉིས་ཕ་གིར་བཅར། ཨ་ནི་འབད་བརྩོན་ཆེན་པོ་བྱས། འབད་བརྩོན་ཆེན་པོ་བྱས་ནས་ནང་འགྲིག་མ་ཡོང་བ་སོང་ཙང་ག་རེ་བྱས་བཞག་ལབ་པ་ཡིན་ན། ད་ང་ཚོའི་ངོས་ནས་ལངས་ཕྱོགས་དེ་ག་རེ་ཡིན་ཞུས་པ་ཡིན་ན། སྔོན་བོད་རིགས་སྤྱི་མཐུན་ཚོགས་པ་སྔོན་མ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལངས་ཕྱོགས་སོར་གནས་ཡིན་རོ། ཨ་ནི་གཉིས་ཀ་གཅིག་མ་ཆགས་བར་དུ་ཨ་ནི་སྤྱི་ཚོགས་ལྷིང་འཇགས་དེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ངོས་ལེན་མེད་ཟེར་ར་ཅིག་བྱས། དེའི་སྐབས་སུ་དེའི་སྒང་གི་སྐབས་སུ་ཡིན་པ་ཡིན་ན་ཡང་། སྤྱི་ཚོགས་ལྷིང་འཇགས་མ་ཆགས་བར་དུ་གཉིས་ཀ་གང་ལ་ཡང་ངོས་ལེན་མེད། གཅིག་ཡིན་གཅིག་མིན་གཅིག་མ་ཞིག་ངོས་ལེན་བྱེད་ཀྱི་མེད་ལབ་ཡ། ད་ལྟ་ཚོགས་གཙོ་ཞིག་དང་ད་ལྟ་ཚོགས་གཙོ་ད་ཁོང་ཚོ་རྒྱུན་ལས་དང་ང་མི་བྱེ་བྲག་པ་སུ་གང་ལ་ངས་སྐྱོན་འཛུགས་གང་ཡང་བྱེད་ཀྱི་མེད། ད་ལྟ་རྒྱུན་ལས་ནང་ལ་མི་11་དང་12་ག་ཚོད་ཡོད་ནམ་11་ཡོད་ཀྱི་རེད། ཕལ་ཆེར་མང་ཆེ་11་རེད། ག་ཚོད་ཡོད་མེད་མི་ཤེས། ང་སུ་གང་ལ་པར་སོ་ནལ་ཨེ་ཊེག་ཟེར་ཞིག་དང་སྒེར་གྱི་ང་འཁོན་འཛིན་གང་ཡང་མེད། ད་དགའ་མིན་དགའ་དོ་ཡོང་ཆོག་གི། ང་མི་ཁོང་ཚོ་སྒེར་ནང་མི་ཁ་ཤས་ལ་ང་དགའ་གི་མེད། ཁ་ཤས་ལ་མ་དགའ་ཁ་ཤས་ཡོང་གི་རེད། འདི་ང་རང་འདོད་པ་རེད། འཛམ་བུ་གླིང་མི་ཚང་མ་ལ་ང་དགའ་ཡི་ཐུག་མ་རེད། འཛམ་བུ་གླིང་མི་ཚང་མ་ལ་ཚུར་མི་ཚང་མས་ཚུར་ང་ལ་ཡང་དགའ་ཡི་ཤེས་ཀྱི་མ་རེད། འདི་ང་རང་འདོད། ང་སུ་ལ་དགའ་ང་སུ་ལ་མ་དགའ་ཟེར་འདི་ང་རང་འདོད་པ་རེད་བ། གཉིས་རེད། འདོད་པ་དེ་ལ་གཉིས་ཡོང་གི་རེད། རང་བཞིན་གྱི་ཐོག་ནས་དགའ་མ་དགའ་གཅིག་ཡོང་གི་རེད། གཅིག་རྒྱུ་མཚན་ཐོག་ནས་དགའ་མ་དགའ་གཉིས་ཡོང་གི་རེད། དཔེ་ཆ་ནང་ལ་བཤད་པ་ན་ལྷན་སྐྱེས་དང་ཀུན་བཏགས་ཟེར་ཚིག་དེ་རེད། དོན་དག་རྡོག་རྡོག་བཤད་ན་དེ་འདྲ་ཡིན་དུས། ད་དེ་རིང་ངས་སྐད་ཆ་བཤད་ཡས་དེ་ངས་སྒེར་སུ་གང་ཞུ་གི་མེད་རེད་བ། ཡིན་ན་ངས་སྤྱི་པའི་ཐོག་ནས་ཞུ་གི་ཡོད། ད་བྱེད་མདོག་ཡོད་མེད་ཟེར་དེ་འདྲ་བོ་འདྲ་བོ། ཁ་ཤས་ལ་ཁྱོད་ནིའུ་ཡོག་ལ་ཡོད་མ་བྱེད་མདོག་ག་འདུག་ལ། ང་ནིའུ་ཡོག་ལ་མེད་ན་བྱེད་མདོག་མེད་ན་ཁོང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བུད་མེད་ཚོགས་པ་ག་རེ་བྱས་ནས་བྱེད་མདོག་བྱེད་དགོས་རེད། ཁོང་ཚོ་བུ་རེད། བུད་མེད་ཚོགས་པ་བུ་མོ་རེད། ཁོང་ཚོ་ལ་སུས་བྱེད་མདོག་ག་ཁོང་ཚོ་བྱེད་མདོག་བྱེད་ཆོག་གི་ན་ང་ཡང་བྱེད་མདོག་བྱེད་ཆོག་གི་རེད། གཅིག་པ་གཅིག་རྐྱང་རེད་བ། འདི་མགོ་མཚུངས་ཀྱི་རིགས་པ་གཅིག་རེད། དེ་ལ་ལན་ཡོད་ན་ངས་ལན་རྒྱག་གི་རེད། ད་ངས་ག་རེ་བཤད་དགོས་ལབ་ན། བོད་རིགས་ཚོགས་པ་སྐབས་གཉིས་ཀྱི་སྐབས་སུ། སྤྱི་ཚོགས་ལྷིང་འཇགས་ལ་དམིགས་ནས་གཉིས་ཀ་ངོས་ལེན་མེད་ལབ། དེ་རིང་སྤྱི་ཚོགས་ལྷིང་འཇགས་ལ་དམིགས་ནས་གཅིག་ངོས་ལེན་ཡོད་ལར། སྐད་ཆ་རྦད་ཁོ་རང་དགའ་དར་ད་རྣམ་པ་ཚོ་མཁྱེན་གྱི་ད། བོད་རིགས་ཚོགས་པ་སྐབས་གཉིས་ཀ་བསོད་ནམས་དགེ་འཕེལ་ལགས་ཚོགས་གཙོ་བསོད་ནམས་དགེ་འཕེལ་ལགས་སྐབས་འདིའི་རྗེས་ལ་ལྷ་དབང་དངོས་གྲུབ་ལགས་སྐབས་གཉིས་ཁོ་ཚོ་གཉིས་ཀ་ག་རེ་ལབ་ན། སྤྱི་ཚོགས་ལྷིང་འཇགས་ལ་དམིགས་བྱས་གཉིས་ཀ་ངོས་ལེན་མེད་ལར་གཅིག་མ་ཆག་པ་དང་རེད་བ། ད་ལྟའི་ཚོགས་གཙོ་དེ་ག་རེ་ལབ་པ་ལབ་ན། སྤྱི་ཚོགས་ལྷིང་འཇགས་ལ་དམིགས་ནས་གཅིག་ངོས་ལེན་ཡོད་ལབ་པ། ད་དེ་འདྲ་ཡོད་རེད། དང་པོ་སྐད་ཆ་དེ་ཁོ་རང་བསམ་སྟངས་ད། ད་ང་ཚོ་ད་ཅིག་རྟགས་གསལ་བཏང་མཁན་ཡིན་ན་ཡོད་ར། རྩ་བའི་གི་དམ་བཅའ་ཅིག་ད་འཕྲོས་པའི་དཔེར་ན་རྩོད་པ་དེ་དཔེར་ན་ང་ཚོ་རྣམ་འགྲེལ་དེ་འདྲ་རྩོད་དུས་གོ་ལ་ཡོད། ད་ལམ་ཟེར་ན་རྩ་བའི་རྩོད་པ་ར་འཕྲོས་ཡི། ཨ་ནི་ཁ་ཡན་ལག་ལ་རྩོད་པ་ཟེར་དེ་ཡོད། དེ་ནང་བཞིན་ད་ཁ་སང་ཅིག་ད་སྒོ་རྒྱག་ཐུབ་མི་འདུག་ཟེར་འདྲ་བོ་དེ་འདྲ་ཕར་འབུད་རྒྱག་རྒྱག་གི་འདུག་ཟེར་འདྲ་བོ་དེ་འདྲ་ཧམ་པ་ཆེན་པོ་ཡོད། དེ་ཚོ་ཚང་མ་དེ་འཕྲོས་ཡན་ལག་རྩོད་པ་ར། ཡན་ལག་རྩོད་པ་དེ་ཚོ་གལ་མ་རེད། དེ་ཚོ་ཚང་མ་དེ་རེད། ད་རྩ་བའི་གི་རྩོད་པ་དེ་ཨ་ནི་ནུས་པ་ཆུང་རུ་བཏང་ཡས། རྩ་བའི་ནུས་པ་དེ་ནས་གི་ད་དབྱིན་ཇི་སྐད་ཆ་བྱས་ན་ཕོ་ཀ་སི་ལབ་ཡས་ཤིག་དང་དོ་སྣང་བརླག་ཡས་ལ་བོད་སྐད་བྱས་ན། རྩ་བའི་གི་རྙོག་དྲ་དེ་ནི་དོ་སྣང་བརླག་ཡས། རྩ་བའི་གི་རྙོག་དྲ་དེ་ཆུང་རུ་འགྲོ་ཡས། རྩ་བའི་རྙོག་དྲ་དེ་ནུས་པ་ཆུང་རུ་བཏང་ཡས། དེའི་དོན་དག་ལ་ད་ཡན་ལག་གི་རྙོག་དྲ་བཤད་བསྡད་ཀྱི་འདུག་སྒོ་ཕྱེ་མི་འདུག་ཅིག་རྒྱབ་མི་འདུག་ཅིག་རྒྱབ་ལོགས་འཛུལ་ཤག་འདི་ནས་འཛུལ་ཤག་ཅིག་སྐད་ཆ་བཤད་སྟངས་འདྲ། ད་དེ་ཚོ་ཚང་མ་ཡན་ལག་རྩོད་པ་དེ་ཚོ་གཙོ་བོ་མ་རེད། དེ་ཚོ་ལ་མགོ་འཁོར་བསྡད་ན་རྩ་བ་དེ་ཤོར་འགྲོ་གི་རེད་ར། དྲང་པོ་ཡིན་ད། རྩ་བའི་རྩོད་པ་དེ་ག་རེ་རེད་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པ་ད་ཡོད་བོད་རིགས་སྤྱི་མཐུན་ཚོགས་པ་དེ། དྲི་བ་དང་ཤོས་ག་རེ་ཟེར་ན། ད་ཡོད་བོད་རིགས་སྤྱི་མཐུན་ཚོགས་པ་དང་པོ་དེ་བྱེད་མདོག་ག་རེ་ཡོད་ཟེར་དྲི་བ་གཅིག་འདི་རེད། ད་བྱེད་མདོག་ཆེ་བའི་དབང་དུ་བཏང་པ་ཡིན་ན་ཡང་། བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་བོ་དེ་ག་རེ་རེད་ཞུ་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ན་གཞུང་དང་འབྲེལ་བ་མེད་ཟེར་གོ། སུ་གང་གི་དབང་ཆ་བ་ལ་འགྲོ་དགོས་རང་དབང་ཅན་གྱི་ཚོགས་པ་ཅིག་རེད། ཡིན་ན་ཁོ་རང་ཚོ་ཁ་སང་སྐད་ཆ་བཤད་དུས་གོ་དབུས་བུད་མེད་ཚོགས་པ་ཅིག་ལ་སོ། དབུས་བུད་མེད་ཚོགས་པ་ཅིག་ལ་སོ་ཤ་སྟག་ལ་འགྲོ་བསྡད་ཀྱི་འདུག་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དེ་དབུས་བུད་མེད་ཚོགས་པའི་ཁྱབ་ཁོངས་མ་རེད། ད་འདི་ང་ཚོ་ཧ་གོ་དགོས་རེད། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པར་འཛམ་བུ་གླིང་དང་འཛམ་བུ་གླིང་རྒྱ་ཆེ་དྲགས་ཀྱི་གང་ལྟར་བོད་པ་ག་བ་ཡོད་ས་ལ་བོད་རིགས་སྤྱི་མཐུན་ཚོགས་པ་ད་མིང་འདྲ་མི་འདྲ་ཅིག་ག་རེ་བཏགས་ཡོད་ན་དེ་གས་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་འོག་ལ་འགྲོ་གི་ཡོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་རེད། ད་མཐུན་འགྱུར་རོགས་རམ་བྱེད་ཟེར་ད་ཁོ་གནས་ཚུལ་ཁག་ཁག་རེད། མ་གཏོགས་སུ་གང་གི་འོག་ལ་ཡོད་མ་རེད། ང་ཚོ་ད་ལྟ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ང་ས་གནས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་འདི་རྡ་རམ་ས་ལའི་འོག་ལ་ཡོད་མ་རེད། ད་སྤེན་པ་ཚེ་རིང་འོག་ལ་ཡོད་མ་རེད། ཡིན་ན་ཁྱེད་རང་ཚོ་ལས་བྱེད་ངོས་ནས་ད་སྤེན་པ་ཚེ་རིང་ལ་དགའ་དྲགས་བྱས་ཁོ་ཚོ་འོག་ལ་འགྲོ་གི་ཡིན་ན་དེ་སོ་སོ་འདོད་པ་རེད་མ་གཏོགས་ཁྲིམས་ཐོག་ནས་སྤེན་པ་ཚེ་རིང་འོག་ལ་འགྲོ་དགོས་ཡོད་མ་རེད། དེ་ག་ནང་བཞིན་ཁྲིམས་ཐོག་ནས་གཞོན་ནུའི་འོག་ལ་འགྲོ་དགོས་ཀྱི་ཡོད་མ་རེད། བུད་མེད་ཚོགས་པའི་འོག་ལ་འགྲོ་དགོས་ཀྱི་ཡོད་མ་རེད། དེ་ག་ནང་བཞིན་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་འགྲོ་བ་ཡིན་པ་ཡིན་ན་ཡང་ཁྲིམས་ཐོག་ནས་སུ་གང་འོག་ལ་འགྲོ་དགོས་ཡོད་མ་རེད། ཁྲིམས་ཐོག་ནས་ཞུ་གི་ཡོད་ད། ད་སྒེར་གྱི་བསམ་བློ་བཏང་སྟངས་དང་སྤྱི་ཚོགས་ཀྱི་གནོན་ཤུགས་ཀྱི་འདི་འདྲའི་ཐོག་ནས་སུའི་འོག་ལ་འགྲོ་མ་རེད་དེ་ཁོ་རང་ཚོ་ཐག་ཆོད་དེ་ང་ཁྱོད་ཡོད་མཁན་མེད། ཡིན་པ་ཡིན་ན་ཁྲིམས་ཐོག་ནས་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་ཁ་སང་ཤོག་གུ་འདྲ་ཀློག་དུས་སྒང་ལ་དབུས་བུད་མེད་ཚོགས་པ་གཅིག་ལ་དབུས་བུད་མེད་ཞེ་པོ་ལབ་བསྡད་ཀྱི་འདུག་དེ་ཚོ་མང་པོ་ལབ་སྟངས་དེ་ལ་བལྟ་བ་ཡིན་ན་ཁོ་རང་ཚོ་ངོས་འཛིན་མ་ཐུབ་ཡས་ཅིག་ང་ཚོ་དཔེ་ཆ་དེ་ན་ཡོད། རང་སེམས་ངོ་མ་འཕྲོད་པ་ཟེར། རང་སེམས་ངོ་འཕྲོད་པ་ཟེར། སོ་སོ་སྐྱེ་བོ་ཚོ་ད་ལྟ་བར་དུ་འཁོར་བ་ལ་འཁྱམས་མེད་དེ་རང་སེམས་ངོ་མ་ཤེས་ནས་འཁོར་བ་འཁྱམས་བསྡད་ཟེར། ད་འདི་དངོས་པོའི་གནས་ལུགས་མ་ཤེས་ནས་འཁོར་བ་འཁྱམས་བསྡད། ཆོས་ལུགས་ཡིན་ན་ཆོས་བརྒྱུད་པ་ཚོ་ཡི་བཤད་སྟངས་འདྲ་མི་འདྲ་ཡོང་། གང་ལྟར་འོ་འདི་འདྲ་བོ་ར་ཆགས་བསྡད་ཀྱི་འདུག་སོ་སོ་གི་གནས་བབ་དེ་ངོ་ཤེས་ཀྱི་མི་འདུག་བ། སུ་གང་ཁྱབ་ཁོངས་ལ་མ་རེད། མེད་ན་ག་རེ་བྱས་ནས་དབུས་བུད་མེད་ཚོགས་པའི་ཁ་ལ་ཉན་འགྲོ་དགོས་རེད། དབུས་བུད་མེད་ཚོགས་པས་ཁོ་རང་ཚོ་ལ་འབོད་སྐུལ་ཞུ་ཆོག་གི་རེད། ང་ཡིན་འབོད་སྐུལ་ཞུ་ཆོག་གི་རེད། དབུས་བུད་མེད་ཚོགས་པས་ཁོ་རང་ཚོ་ལ་འབོད་སྐུལ་ཞུ་གི་ཡིན་པ་ཡིན་ན་ཁོ་རང་ཚོ་གི་ཐག་གཅོད་དེ་ཁོ་རང་ཚོ་རང་གིས་བསམ་བློ་བཏང་བྱེད་དགོས་རེད། ཁོ་རང་ཚོ་གི་ཐག་གཅོད་དེ་ཁོ་རང་ཚོ་གི་ས་གནས་ཀྱི་སྒྲིག་གཞི་གཞི་བཟུང་བྱས་འགྲོ་དགོས་རེད། ཁོ་རང་ཚོ་གི་ཐག་གཅོད་དེ་ས་གནས་ཀྱི་མི་མང་གི་ཁེ་ཕན་གཙོ་བོ་བྱས་འགྲོ་དགོས་རེད། རེད་བ། ང་ཚོས་ཨ་རི་ལ་འབོད་སྐུལ་ཞུ་ཆོག་རེད། ང་ཚོས་ཧྥ་རན་སི་ལ་འབོད་སྐུལ་ཞུ་ཆོག་རེད། ཡིན་ན་ཧྥ་རན་སི་གིས་ང་ཚོའི་ཆེད་དུ་ལངས་མ་ལངས་ཟེར་ཏེ་ཧྥ་རན་སི་ཁོ་རང་ཚོ་འདོད་པ་རེད། སྔོན་མ་ཧྥ་རན་སི་སྲིད་འཛིན་མ་ཀོན་ད་ལྟ་ཧྥ་རན་སི་སྲིད་འཛིན་རེད། མ་ཀོན་ཁོ་རང་སྔོན་མ་སྲིད་འཛིན་མ་ལངས་སྔོན་དེ་ལ་མི་མང་གཏམ་བཤད་ཅིག་ནང་ལ་ཁོ་རང་གིས་བཤད་ཀྱི་འདུག་ཏཱ་ལའི་བླ་མ་རྩ་ཆེན་པོ་རེད། ང་འཆམ་པོ་ཡོད། ཐུག་ཡོད། མང་པོ་བྱས་ཡིན། ཡིན་ན་དྲང་པོ་བཤད་འོ། ང་ཚོ་རྒྱ་མི་དང་འབྲེལ་བ་མཚམས་བཞག་ཐུབ་ཀྱི་མ་རེད། དེ་ཧྥ་རན་སི་མི་མང་ཁེ་ཕན་གཙོ་བོ་ལྟ་དགོས་རེད། ཁོ་རང་ལབ་ཀྱི་འདུག་ག་ཡ་ལ་ཨི་བཤད་སོང་། དེ་བདེན་པ་རེད་བ། དེ་ནང་བཞིན་གྱི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ནི་བུད་མེད་ཚོགས་པའི་ཁ་ལ་ཉན་དགོས་ཡོད་མ་རེད། དབུས་བུད་མེད་སྒྲིག་འཛུགས་ཁ་ལ་ཉན་དགོས་ཡོད་མ་རེད། སྐད་ཆ་དྲང་པོ་དྲང་ཞིག་ཡོད་ད། ཁྲིམས་ཐོག་ནས་ཞུ་གི་ཡོད་ད། ཉན་མ་ཉན་ཁོ་རང་ཚོ་འདོད་པ་ཡིན་ན་ཉན་དགོས་ཡོད་མ་རེད། ང་ཚོ་སྐད་ཆ་ཡོད་ར། ཉན་དགོས་དང་མི་དགོས། ཉན་ན་ཉན་དགོས་ཡོད་ཁྱབ་ཀྱི་མ་རེད། བྱེད་ན་བྱེད་དགོས་ཡོད་ཁྱབ་ཀྱི་མ་རེད་བ། འཐུང་ན་འཐུང་དགོས་ཡོད་ཁྱབ་ཀྱི་མ་རེད་བ། དཔེ་ཆ་ན་ཡོད་བ། སྐྱེ་ལྡན་དགེ་སློང་ཆང་འཐུང་མི་རུང་གི་ཆང་། ཆང་འཐུང་ཀྱང་ཆང་མི་འཐུང་ཞེས་ཆང་འཐུང་མི་རུང་ཆང་འཐུང་རུང་མི་ཞེས་མི་བརྗོད་མི་རུང་བ་བཞིན་ནོ་ཟེར་དྲང་ངེས་ལ་ཞིག་ཉོན་མོངས་ན་ཚིག་ཅིག་ཡོད་བ། ད་ངས་ཚིག་དེ་ཏག་ཏག་ག་དེ་སྐྱེ་ལྡན་དགེ་སློང་། སྐྱེ་ལྡན་དགེ་སློང་བཅས་པ་དང་འགལ་བ་མི་རིགས་ཀྱི་དེ་དང་འགལ་བ་ཟེར་མཁན་བཅས་པ་དང་འགལ་བ་ཞེས་མི་བརྗོད་པ་བཞིན་ནོ་ཅིག་ལ་ཚིག་ཅིག་ཡོད་ད་ག་འདྲ། དེ་ནང་བཞིན་བྱས་བྱས་གང་ལྟར། ག་རེ་བྱས་ནས་ཁོང་ཚོ་ཡང་སེ་ཡང་སེ་དབུས་བུད་མེད་ཚོགས་དབུས་བུད་མེད་ཚོགས་པ་ཅིག་དྲངས་བསྡད་ཀྱི་འདུག་བ། དེ་ཁོ་རང་ཚོ་ཁོ་རང་ཚོ་མགོ་བཏགས་ཅིག་བློས་སྐོར་དང་ཁོ་རང་ཚོ་ཁོ་རང་ཚོ་ངོ་མ་ཤེས་པའི་རྟགས་ཅིག་བསྟན་དགོས་གཅིག་དེར། ད་དེས་བཅོས་ད་དེ་ནས་ད་ད་ལྟ་ག་བ་སླེབས་དེ་ལ་ནི་ད་ངས་ཁ་སང་ཞུ་བ་ནང་བཞིན་ད་གནས་ཚུལ་འདི་ད་གནས་ཚུལ་འདི་ཆེ་རུ་འགྲོ་དུས་ད་ལྟ་ནི་ད་གནས་ཚུལ་འདི་ཆུང་འགྲོ་ས་ད་ཆེ་རུ་འགྲོ་བསྡད་ཡོད་ད། ཆེ་རུ་ག་འདྲས་འགྲོ་ལབ་ན། སྔོན་མ་ཡིན་ན་བུད་མེད་ཚོགས་པ་གཉིས་ཀྱི་ནང་ཁུལ་རྙོག་དྲ་ཆུང་ཆུང་ཅིག་རེད། ད་ཆུང་ཆུང་ཅིག་ལབ་དགོས་རེད། ད་ད་ལྟའི་ཆ་ལ་བུད་མེད་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་རྙོག་དྲ་ཆགས་བསྡད་ཡོད་རེད། དེ་ཧ་གོ་དགོས། དེ་བྱེད་དུས་སྐོར་ད་ཁ་ཐུག་ས་གནས་བུད་མེད་ཚོགས་པ་ཚོ་གི་ཁ་གཏད་བཅག་ས་དང་སྟབས་མི་ལེགས་པ་ཅིག་ལ་ཁ་གཏད་བཅག་ས་དང་ཁ་ཐུག་སྐོར་སུ་ཆགས་བསྡད་ཡོད་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་ཡོད། རྣམ་པ་ཚོ་མཁྱེན་དགོས། བོད་རིགས་སྤྱི་མཐུན་ཚོགས་པ་ནི་ལོ་2་རེད། ལོ་2་ནང་ལོ་ཕྱེད་ཀ་ནི་ཕལ་ཆེར་རྫོགས་འགྲོ་རེད། ད་རྫོགས་ཚར་ཡིན་གྱི་རེད་ཕལ་ཆེར་ཕལ་ཆེར། ད་ལོ་གཅིག་དང་ཕྱེད་ཀ་མ་ལྷག་ཡོད་མ་རེད། ད་ལྟའི་བྱེད་སྟངས་འདི་ལ་བལྟས་པ་ཡིན་ན་རྗེས་མ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་གསར་པ་ཅིག་སླེབས་པ་ཡིན་ན། རྟག་པར་ར་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལ་དར་ནག་སླེབས་ཀྱི་མ་རེད། ད་ལྟ་ཁོང་ཚོ་དར་ནག་རེད། ཡིན་ན་རྟག་པར་དར་ནག་སླེབས་ཀྱི་མ་རེད། ད་ཉི་མ་གཅིག་མི་དྲང་པོ་ཅིག་དྲང་པོ་ཅིག་སླེབས། ཁོང་ཚོ་གིས་ཡང་གཉིས་ཀ་ངོས་ལེན་མེད་ལབ་དུས་ད་དེ་དུས་ག་ཅིག་རེད། ད་ཡང་ཨིན་ཇི་ཕྱིར་དྲན་ཕྱོགས་དེ་ཡང་ང་ནི་ཡང་ཁྲིམས་རྒྱག་འགྲོ་གི་རེད། ཡང་རྙོག་དྲ་གསར་པ་ཅིག་འགོ་ཚུགས་ཡོང་གི་རེད། མཁྱེན་གྱི་ད་རྣམ་པ། དེ་འདྲ་ཡིན་དུས་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གིས་ཁ་མཆུ་སྦོམ་མ་ལེན་པ་གཅིག་དེ་རེད། རྙོག་དྲ་མེད་ས་ལ་རྙོག་དྲ་བཟོས་རེད། རྙོག་དྲ་དང་རྙོག་དྲ་ཆེན་པོ་བཟོ་བའི་ལས་འགན་དེ་ཁོ། རྙོག་དྲ་ད་ལན་རྙོག་དྲ་ཆེན་པོ་ཆགས་པའི་འགན་དེ་ཁོ་རང་ཚོས་འཁྱེར་དགོས་ཀྱི་རེད། རྙོག་དྲ་ཆེན་པོ་ཆགས་པའི་གཅིག་རེད། རྙོག་དྲ་མེད་ས་ལ་རྙོག་དྲ་བཟོ་བའི་གཉིས་རེད། དེ་གཉིས་ཀའི་འགན་དེ་སུས་འཁྱེར་དགོས་ཟེར་ན། ད་ཡོད་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ད་རྒྱུན་ལས་10་ཡོད་ན་11་ག་ཚོད་ཡོད་ན་ཁོ་རང་ཚོས་འཁྱེར་དགོས་ཀྱི་རེད། ང་མེད་ཁོ་མེད་ཚོགས་གཙོ་གི་ལ་ས་ཁེ་ཡོད་མ་ཁོ་རང་ཚོ་སྤྱི་མོས་ཀྱིས་ལ་འགྲོ་བསྡད་ཀྱི་ད་ཚང་མ། ཁ་གྲག་མཁན་དང་ཁ་མ་གྲག་མཁན་ཚོ་ཡིན་ནའི་ད་འདི་རྙོག་དྲ་ན་ཁོ་རང་ཚོ་འགན་འཁྱེར་དགོས་རེད་ད། ང་ཚོགས་འདུ་ལ་བཤད་མེད་ལབ་ས་དེ་འདྲ་ཁེ་ཡོད་མ་རེད། མེད་ན་ཁ་གྲག་དགོས། ད་ལྟ་དུས་ཚོད་དེ་ལ་ར། ཁ་གྲག་ས་རྐུབ་བཀྱག་ཅིག་ག་ལ་བསྡད་དོ། བོད་རིགས་སྤྱི་མཐུན་ཚོགས་པའི་རྐུབ་བཀྱག་ག་ལ་བསྡད་ཅིག་ཁ་མ་གྲག་པ་ཡིན་ན། དེ་ཚོ་ཁ་གྲག་ས་རྐུབ་བཀྱག་དང་པོ་ཁོ་རང་ཡར་ལངས་ཡ་ཡོད་མ། ང་སྐད་ཆ་བཤད་ཐུབ་མཁན་དེ་འདྲ་མེད། བཤད་ཤེས་མཁན་མེད། བཤད་ཐུབ་མཁན་མེད་ལབ་ཅིག་དགོངས་པ་ཞུ་དགོས། ཡིན་ནའི་རྐུབ་བཀྱག་དེ་དགོས་ཀྱི་འདུག་བ། ཁ་དེ་མ་གྲག་ཡིན། བྱས་ན། ཏག་ཏག་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཅེས་དེ་ཞུས་ཡིན། ད་དེ་རྙོག་དྲ་དེ་ཆེར་མ་ཆུང་འགྲོ་གི་མ་རེད། ད་ལྟ་ཅེ་ནོར་བུ་ལྷ་མོ་ཁོ་རང་ཚོ་འགོ་ཁྲིད་པའི་བུད་མེད་ཚོ། བུད་མེད་ཚོ་འགྲོ་བུད་མེད་ད་བུད་མེད་དེ་གས་དེ། བུད་མེད་དེ་གས་དེ་དངོས་གནས། ད་ལྟའི་ཁ་སང་ལས་སྙིང་སྟོབས་ཆེ་རུ་འགྲོ་དེ་ད། ཁ་སང་ཁོང་ཚོ་མཚན་ཚོགས་དེ་ལ་མི་ཚད་ལས་བརྒལ་བ་སླེབས་དེ་ད། ཁོ་རང་ཚོ་རྐུབ་བཀྱག་གི་ཚད་གཞི་དེ་ལ་དེ་ལས་ད་ང་ཚོ་ཟེར་ན་ཌ་བལ་ལབ་ད་ཉིས་ལྡབ་སླེབས་ད། ཉིས་ལྡབ་གསུམ་ལྡབ་དེ་འདྲ་ཆགས་བྱས་ནས། དཔལ་འབྱོར་ག་ལ་ག་ས་ཡག་པོ་ཞེ་པོ་ཅིག་རག་མང་ཚོགས་དགའ་བོ་ཞེ་པོ་བྱས། འདི་ནང་ལ་ཕ་གིའི་གཞས་འཁྲབ་མཁན་དེ་ཚོ་ཡིན་ན་ནིའུ་ཡོག་ནམ་རྒྱུན་ནས་ད་ཅིག་ཁོ་རང་ཚོ་ནིའུ་ཡོག་ནང་གི་དེ་སྐད་གྲགས་ཆེ་ཚོ་ཚང་མ་ཕ་གིར་སླེབས་བསྡད་འདུག་ཨ་རྣམ་པ་ཚོ་ཐད་གཏོང་ལ་གཟིགས་པ་ན་ཐད་གཏོང་ལ་ལྟ་བ་ན་རྣམ་པ་ཚོ་མཐོང་གི་འདུག་ད་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གི་ཐད་གཏོང་ལ་མི་ག་ཚོད་གཟིགས་ཀྱི་འདུག་མི་400་500་དེ་འདྲ་ལྟ་དེ་ཚུར་ཕྱོགས་ཀྱི་ད་ལྟ་དར་ནག་གི་བུད་མེད་ཚོགས་པ་ག་ཚོད་ལྟ་གི་འདུག་མི་70་80་མ་ཞིག་མི་འདུག་80་85་90་དེ་འདྲ་ཞིག་བར་བསྡད་བསྡད་འདུག་དེ་གི་ཁྱད་པར་ག་རེ་ཆོད་གོ་དེ་ང་ཚོ་ཧ་གོ་དགོས་གནད་དོན་གཅིག་རེད། དེ་ཚོ་ཚང་མ་ཡང་དེ་ཚོ་གི་འདིར་ད་རྣམ་འགྱུར་ཅིག་མཚོན་གོ་རེད་ད་ཡ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལའིཀ་འདྲ་བོ་དང་སྤྱི་ཚོགས་དྲ་རྒྱ་ནང་ད་ལའིཀ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་དགའ་རྟགས་དང་སྤྱི་ཚོགས་དྲ་རྒྱ་ནང་བརྒྱུད་སྤེལ་ག་ཚོད་ཕྱིན་མ་ཕྱིན། དགའ་རྟགས་ག་ཚོད་སྤྲད་མ་ན་སྤྱི་ཚོགས་དྲ་རྒྱ་ནང་མཆན་ག་ཚོད་བྲིས་མ་བྲིས། དེ་ཚོ་ཡིས་ག་རེ་རྟགས་བསྟན་གོ་ཟེར་ན་དེ་ལ་མང་ཚོགས་ཀྱིས་ད་རྒྱབ་སྐྱོར་ཡོད་པས་ད་100%་ལབ་ཐུབ་ཀྱི་མ་རེད་དེ། གང་ལྟར་དོ་སྣང་ག་ཚོད་བྱེད་ཀྱི་ཡོད་མེད་འདི་ང་ཚོ་ཡིས་ག་ལ་གང་འཚམ་གྱི་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི། དེ་ཚོ་ལ་ལྟ་ནས་ཚོད་དཔག་བྱེད་ཐུབ་སོང་ཙང་། དེ་འདྲ་ལྟ་ཡོང་དུས་ཁ་སང་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གི་བུད་མེད་ཚོགས་པའི་གི་མཚན་ཚོགས་དང་ཆ་མཚོན་པ་ཡིན་ན། དགའ་རྟགས་ག་ཚོད་འདུག་རྣམ་པ་ཚོ་མཆན་འབྲི་མཁན་ག་ཚོད་འདུག་བརྒྱུད་སྤེལ་བྱེད་མཁན་ག་ཚོད་འདུག་ཚོགས་ཆུང་དེ་ལ་ག་ཚོད་ཞེ་པོ་ཞེ་པོ་ངས་མི་ཤེས་ཏེ། ཐད་གཏོང་ཁོ་རང་ཁ་ཐུག་ལྟ་དེ་ངས་ཁོ་རང་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་དེ་ལ་མི་400 500་མ་ཟིན་པ་ཅིག་འདུག་ཨ་ནི་ཚོགས་ཆུང་དེ་ལ་ག་ཚོད་འདུག་80 གྱ་གྲངས་90་འདྲ་བོ་ཞིག་ནས་བསྡད་དེ་ཡིན་ད། དེ་འདྲ་ཡིན་དུས་དེ་འདྲའི་ཐོག་ནས་ང་ཚོ་ཚོད་དཔག་ཞིག་རྒྱབ་ཐུབ་དགོས། ད་ཕྱོགས་གཞན་པ་ཅིག་ལྟ་བ་ན་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ཕ་གི་དེ་ལ་མང་ཆེ་ན་གཞོན་རེད་འདུག་ན་གཞོན་མི་དེ་གས་དེ་ཆགས་བསྡད་ཀྱི་འདུག་ཚོགས་ཆུང་དེ་ལ་ག་རེ་མང་ཆེ་ད་མི་རྒན་པ་དེ་གས་དེ་རེད་འདུག་རྒན་པ་དང་ཟ་འོག་དར་ཐག་དང་ད་རྒྱ་ཀུན་དགའ་བཀྲ་ཤིས་གཙོས་པའི་དེ་ནས་མང་དེ་ནས་ད་བོད་པ་མིན་པའི་ནེ་པ་ལི་མང་པོ་ཞེ་པོ་ཅིག་འདུག་ངས་ནེ་པ་ལི་ཚོ་སྡུག་ཅག་རེད་རྩ་བ་ཉིད་ཞུ་གི་མེད། ད་ཡང་འདུག་ལབ་ཀྱི་ཡོད་མ་གཏོགས་སྡུག་ཅག་རེད་ཞུ་གི་མེད། ད་ང་ཚང་མ་གཅིག་པར་ག་བ་ཡིན་ན་མཉམ་དུ་འགྲོ་དགོས་རེད། ང་ཚོ་ཚང་མ་རིག་གཞུང་ད་རིག་གཞུང་འདྲ་བོ་འདྲ་བོ་རེད། དྲང་པོ་བཤད་ན་སྐད་ཚོ་འདྲ་བོ་འདྲ་བོ་རེད། གདོང་པ་ཚོ་འདྲ་བོ་འདྲ་བོ་རེད། ཆས་གོས་ཚོ་འདྲ་བོ་འདྲ་བོ་རེད། ཟ་ཡ་འཐུང་ཡ་མང་པོ་ཅིག་ལ་ང་ཚོ་ཐུན་མོང་གི་ཆ་ཡོད་རེད། ངས་དབྱེ་བ་རྩ་བ་ཉིད་ཕྱེ་གི་མེད། ཡོད་ཡང་དེ་ནང་ལ་ད་ལྟ་བལ་པོ་སྐུ་ཞབས་དེ་འདྲ་ཡོད་པ་ཡིན་ན་ར་ཟེར་མཁན་ཡོད་ན་ངས་དབྱེ་བ་ཅིག་ཏུ་མ་བསམ་མ་ཤེས། དུས་རྟག་ཏུ་གུས་ཞབས་བྱེད་ཀྱི་ཡོད་ར། ན་ངས་དངོས་པོའི་གནས་ཚུལ་དེ་མ་བཤད་ཀྱི་ཡོད། དེ་གཅིག་དེར། ད་སོང་ཙང་ད་རྙོག་དྲ་འདི་ང་ཚོ་ཧ་གོ་དགོས་ཡ་ཅིག་ལ་རྙོག་དྲ་འདི་ཆེར་མ་ཆུང་འགྲོ་གི་མ་རེད། ད་དེ་ཙམ་མ་ཟད་ཁོང་ཚོ་ཁ་སང་ག་ལབ་དགོས་ལབ་ན། ལ་དྭགས་ལ་ནི་ཚོགས་འདུ་ཚོགས་བྱས་ཨ་ནི་ལ་དྭགས་ཀྱི་བུད་མེད་ཚོགས་པ་ཚོ་གིས་ལ་དྭགས་ལ་ཐག་གཅོད་བྱས་བྱས་འདི་ཡི་གེ་དེ་ཁོང་ཚོ་ལས་སུ་ལབ། ལ་དྭགས་དེ་ཚོགས་འདུ་འགྲོ་བའི་ག་འདྲས་ཆགས་པ་རེད། ལ་དྭགས་ཚོགས་འདུ་ལ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་སྐད་སྐོར་བཏང་ཡོད་མ་རེད། བསམ་པ་ཚོ་མཁྱེན་གྱི་ད་འདི་ང་ཚོ་ཧ་གོ་དགོས་རེད། ད་དབུས་བུད་མེད་ཚོགས་པའི་ངོས་ནས་གཉིས་ཀ་སྐད་བཏང་ན་ལྟ་ཚུལ་གཅིག་དགོས་རེད། གཉིས་ཀ་སྐད་བཏང་ཡོད་མ་རེད། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་སྐད་སྐོར་བཏང་ཡོད་མ་རེད། ད་ཨིན་ཇི་ཆོས་སྒྲོན་ཕ་གིར་ཕྱིན་པ། ཨིན་ཇི་ཆོས་སྒྲོན་ཕ་གིར་ཕྱིན་ནས་ཨ་ནི་ག་ལབ་དགོས་རེད། ཕ་གིར་ཕྱིན་ནས་ཨིན་ཇི་ཆོས་སྒྲོན་ངུ་ཤ་ཤི་མ་ཤ་བརྒྱབ། ང་ལ་གཅིག་བྲིས་གཉིས་བྲིས་ལ་ཨ་ནི་མང་པོ་ཅིག་གཉིས་ཅིག་ད་གཞིས་ཆགས་ཁག་འདི་བ་ནས་བུད་མེད་ཚོགས་པའི་གི་ད་ང་ཚོ་ཧ་གོ་གི་རེད། གཞིས་ཆགས་ཁག་དང་མང་ཆེ་བུད་མེད་ཚོགས་པའི་གི་ཚོགས་མི་ཚོ་མང་ཆེ་ད་ལོ་རྒན་པ་དཔེར་ན་ངའི་ཨ་མ་ལགས་དང་ཨ་མ་ལགས་ཁོང་ཚོ་ལོ་ཚོད་སླེབས་པ་མང་ཆེ་དེ་འདྲ་རེད། ལོ་60་རག་གི་མང་ཆེ་དེ་འདྲ་རེད། སྤྱི་ཚོགས་དྲ་རྒྱ་དང་འབྲེལ་བ་ཞེ་དྲག་མེད་རྒྱུ་རེད་བ། ཨ་ནི་ཡ་ནི་མ་ག་རེ་ལ་དེ་ཉན་པ་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་འཛུལ་བྱས་ཅིག་གནས་ཚུལ་ག་རེ་ག་རེ་བྱུང་ཤག་འདས་པའི་གནས་ཚུལ་ག་རེ་ག་རེ་བྱུང་ཤག་ད་ལྟ་ག་རེ་ག་རེ་བྱུང་ཤག་ཨ་ནི་ ཚགས་པར་ཚོ་ཀློག་ཕལ་ཆེར་ཁག་པོ་འདུག་ང་ཚོ་གི་ད་དཔེར་ན་ལོ་50 60་ནང་ལོགས་ལ་དངོས་གནས་ད་ངས་རྒྱུན་ལྡན་གྱི་དེ་ལ་ངས་ཞུ་ཡས་གང་ཡང་མེད་དེ་ཤི་མ་སྐྱ་བོད་ཀྱི་སྤྱི་ཚོགས་ནང་ལ་ཡ་ད་གྲྭ་ལོག་དང་ཨ་ལོག་དེ་འདྲ་མིན་པ་ཡིན་ན། བོད་ཡིག་ཀློག་ཅེས་དཔེ་མི་སྲིད་པའི་ཁག་པོ་རེད་དོ། ཡང་ན་མིག་ན་གི་འདུག་ཡང་མིན་ན་མིག་མཐོང་གི་མི་འདུག་ཨ་ནི་ཀློག་ན་ཀློག་ཕེར་གི་མི་འདུག་གསུང་གི་འདུག་ད་ངས་སྡུག་ཅག་རེ་ཞུ་གི་མེད། ད་དེ་འདྲ་རེད། གནས་སྟངས་དེ་རེད་ཞུ་གི་ཡོད་རེད་རོ། དེ་འདྲ་ཡིན་དུས་ད་སྤྱི་ཚོགས་དེ་འདྲ་ཡིན་ད་དེ་འདྲ་ཡིན་དུས་ཅིག་ང་ཚོ་མ་སོང་ན་རྨང་གཞི་ཡི་ད་ཤེས་ཅིག་ཤེས་ཚད་ཅིག་དགོས་ཀྱི་ཡོད་རེད། དེ་མ་བཏང་ཅིག་ཨ་ནི་འོས་ཤོག་འཕེན་དེ་མང་པོ་ཞིག་ཆགས་འདུག་དཔེར་ན་ཁ་སང་རང་ང་ལ་བུད་མེད་ཚོགས་པ་དེ་འདྲ་ཁ་ཤས་ཀྱིས་འབྲེལ་བ་བྱས་ནས་ལུང་རྟོགས་ལགས་ང་ཚོ་ས་གནས་འདི་བ་ལ་ནི་དེ་འདྲ་ཧ་གོ་རུ་གོ་གི་མི་འདུག་བུད་མེད་ཚོགས་པ་གཉིས་ཆགས་མ་ཆགས་ཟེར་དེ་འདྲ་ག་འདྲས་ཆགས་མ་ཧ་གོ་རུ་གོ་གི་མི་འདུག་ཨ་ནི་ཁྱེད་རང་ཚོ་ཁ་སང་ལ་དྭགས་ལ་འོས་ཤོག་ལ་དྭགས་འོས་ཤོག་བླུགས་རེད། ཚང་མ་དེ་ལ་བླུགས་ལབ་ཀྱི་འདུག་ང་ཚོ་བླུགས་ཡིན་ཟེར་མ་གཏོགས། དེ་འདྲ་ཧ་གོ་རུ་གོ་མི། ཁ་སང་ལུང་རྟོགས་ལགས་ཁྱེད་རང་ངས་ཁ་སང་སྔོན་མ་བརྙན་ཐུང་ཅིག་ནང་འགྲེལ་བཤད་ཞིག་རོབ་ཙམ་བརྒྱབ། དེ་ལ་དེ་ད་ང་ཚོ་རོབ་ཙམ་ཧ་གོ་སོང་། དེ་འདྲ་དེ་འདྲ་རེད་དོ། ཧ་གོ་རུ་གོ་གི་མེད་ཟེར་གྱི་ད། ངས་ཁོ་རང་ཚོ་ལ་ཞུས་པ་ཡིན། ད་དཀའ་ངལ་ག་རེ་ཟེར་ན་ཁྱེད་རང་ཚོ་ཡིན་ནམ་རྒྱུན་ནས་སྤྱི་ཚོགས་དྲ་རྒྱ་དོ་སྣང་མ་བྱེད་པའི་སྤྱི་ཚོགས་དྲ་རྒྱ་ཡིན་ན་སྤྱི་ཚོགས་ཀྱི་གནས་ཚུལ་ཡིན་ན་སྤྱི་ཚོགས་ཀྱི་འཕེལ་རིམ་ཡིན་མིན་ན་སྤྱི་ཚོགས་ཀྱི་ད་འགྱུར་བ་ཡིན་ཚུལ་དོ་སྣང་མ་བྱེད་པའི་རྐྱེན་གྱིས་རེད། སོ་སོ་གི་ད་ཅིག་མི་ཚེའི་གི་གནད་དོན་སོ་སོའི་གི་ད་སོ་སོའི་ཁྱོ་ག་གི་ད་ཅིག་ཁྱོ་ག་ཡིན་ན་སྤུ་གུ་སློབ་གྲྭ་དང་སྤུ་གུ་ཆང་ས་དང་སྤུ་གུ་སློབ་གྲྭ་དེ་འདྲའི་དོ་སྣང་རོགས་བྱེད་མ་གཏོགས། ཨ་ནི་དེ་འདྲའི་དོ་སྣང་མ་བྱེད་པའི་རྐྱེན་གྱིས་དེ་འདྲ་ཆགས་ཡོད། ད་གལ་ཡོད་མ་རེད། ནམ་རྒྱུན་ནས་སྤྱི་ཚོགས་དྲ་རྒྱ་ནང་མང་ཙམ་རྣམ་པ་ཚོ་གིས་ད་སྤྱི་ཚོགས་དྲ་རྒྱ་ནང་ཆ་ཤས་འདྲ་བོ་ལེན་དེ་འདྲ་གལ་མ་ཆེ་བ་ཡིན་ན་དོ་སྣང་མང་བྱེད་དགོས། དེ་ཉིད་གལ་ཆེན་པོ་རེད། ཨ་ནི་ནང་ང་ཚོ་འོས་བསྡུ་སྐབས་གཟིགས་པ་ཡིན་ན་ང་ཚོ་འོས་བསྡུ་སྐབས་སུ་འཐུས་ཤོར་མང་ཤོས་དེ་གཞིས་ཆགས་ཁག་ནས་ཡོང་གི་ཡོད་རེད་ཟེར་ངས་ཞུས་པ་ཡིན། ད་ངས་ཡང་ལྷག་བསམ་དང་ཁོང་ཚོ་ནང་བཞིན་ངས་འོས་བསྡུ་འོས་ཤོག་བླུག་མཁན་དེར་ཁ་བཏང་གི་མེད་ད། ལྷག་བསམ་ཁོང་ཚོ་འོས་བསྡུ་བླུག་མཁན་ཚང་མར་ཁ་བཏང་འདུག་ད་ཉི་མ་སེ་ར་གྲྭ་པ་གདན་ས་ཁ་ཞེ་པོ་བཏང་ས་སྤེན་པ་ཚེ་རིང་འོས་ཤོག་མ་བླུག་འདུག་ཅེས་དེ་འདྲ་ངས་ལབ་མེད་ད། ངས་ག་རེ་ལབ་དགོས་ཞུས་པ་ཡིན་ན། ང་ཚོ་འོས་བསྡུ་སྐབས་སུ་ཡིན་པ་ན་འོས་མི་ནོར་བ་ལ་འོས་ཤོག་བླུག་ཡས་མང་པོ་དེ་གཞིས་ཆགས་ཁུག་ཀྱོག་དེ་བ་ཡོང་གི་འདུག་ཁོང་ཚོ་ག་ཚོད་ཁོང་ཚོ་དེ་གས་དེ་ལ་ནི་དངོས་པོའི་གནས་ཚུལ་སླེབས། ཁོང་ཚོ་དེ་ལ་ད་འོས་ཤོག་བླུག་ཡས་ཟླ་བ་གཅིག་ཡིན་དུས་མི་གཅིག་སླེབས་ཅིག་འགྲེལ་བཤད་མང་དུ་ཅིག་ཀྱང་འགྲོ་ཤག་གོ་སྙིང་རྗེ། དེ་མ་གཏོགས་ཁོང་ཚོས་མི་དེ་སྔོན་མ་ག་རེ་ག་རེ་བྱས་ཤག་མི་དེ་ས་ཆ་ག་བ་ལ་སྐྱེས་ཤག་ག་བ་ལ་འཚར་ལོངས་བྱས་ཤག་སློབ་སྦྱོང་ག་བ་བྱས་ཤག་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ག་རེ་ག་རེ་ཞུས་ཤག་ནམ་རྒྱུན་ལྡན་ནས་སྤྱི་ཚོགས་ནང་སྐད་ཆ་བཤད་མཁན་ཅིག་རེད་དང་མ་བཤད་མཁན་ཅིག་རེད་ཤག་དོ་སྣང་ཡོད་མཁན་རེད་དོ་སྣང་མེད་མཁན་རེད་ཤག་སྤྱི་ཚོགས་ཀྱི་ཁོ་ལ་ལྟ་སྟངས་ག་རེ་དང་ཁོ་རང་གི་སྤྱི་ཚོགས་ལ་ལྟ་སྟངས་ག་རེ་དང་ཁོ་རང་གི་ཆབ་སྲིད་ལ་ལྟ་སྟངས་ག་འདྲས་འདུག་ཆོས་ལ་ཆོས་སེམས་རྒན་པ་ལ་གུས་ཞབས་ཆུང་བ་ལ་བྱམས་སྐྱོང་། ཅིག་མ་འོངས་འཕེལ་རྒྱས་ཐོག་ལ་བསམ་བློ། མི་རིགས་ཀྱི་ཡར་རྒྱས་ཐོག་ལ་བསམ་བློ། རྩ་དོན་གྱི་ཐོག་ལ་བསམ་བློ་ག་འདྲ་འདི་དོ་སྣང་བྱེད་དུས་ཚོད་རག་གོ་མ་རེད། དོ་སྣང་བྱེད་ཀྱི་དེ་ང་ཚོ་མ་སང་ལག་ཆ་རྒྱུ་ཆ་འདང་གི་ཡོད་མ་རེད། མི་དུས་ཀུན་ལ་མི་གཅིག་གིས་ད་གྲོང་སྡེའི་བརྒྱ་དཔོན་ཡིན་པ་ཡིན་ནའི་ར་ང་ཚོ་གཞིས་ཆགས་ཐོག་ཅིག་རྒྱུ་དེ་ཆེ་བ་སྔོན་མ་སྔོན་མ་སྐུ་དྲག་རེད་ལ་དེ་འདྲས་དེ་ཆེ་ལ་རྩིས་ལུགས་སྲོལ་ཞེ་པོ་ཅིག་རེད། སྐུ་ངོ་ལགས་ཅིག་ཇོ་ལགས་ཅིག་ལ་དེ་ཚོ་གི་ཡག་ཐག་ཆོད་བཤད་འགྲོ་ཤག་འོས་ཤོག་བླུག་འགྲོ་ཤག་རང་གོ་ཤེས་འདི་རེད། འདིའི་རྐྱེན་བྱས་ང་ཚོ་འོས་བསྡུ་སྐབས་ཡིན་པ་ཡིན་ན་འོས་བསྡུ་སྐབས་ཡིན་པ་ཡིན་ན་འོས་ཤོག་ནོར་བ་མང་ཆེ་ཁུག་ཀྱོག་དུ་ཡོང་གི་རེད། འོས་བསྡུ་དྲང་བདེན་མ་བྱུང་བའི་གནས་ཚུལ་ཡིན་པ་ནི་མང་ཆེ་ན་ཁུག་ཀྱོག་ཁག་ཡོང་གི་རེད། ཕྱི་རྒྱལ་ཡུ་རོབ་ཨ་རི་ཁེ་ན་ཌ་དེ་བ་ད་ཕལ་ཆེར་བརྒྱ་ཆ་དཔེ་ཡག་པོ་ཆགས་འདུག་ཁ་སང་མང་པོ་ཅིག་མཐུན་རྐྱེན་ཡག་པོ་ཡོད་རེད། སོ་སོ་གི་ཉམས་ཞིབ་བྱས་པ་ཡིན་ན་ཉམས་ཞིབ་བྱེད་ཀྱི་རྒྱུ་ཆ་ཧ་ལམ་ཚང་བསྡད་ཡོད་རེད། ལག་ཐོགས་ཁ་པར་བརྒྱུད་ནས་ད་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་སོ་སོ་གི་སྔོག་པ་ཡིན་ན་ག་ལ་གང་འཚམ་སྔོག་ཐུབ་ཀྱི་རེད། སྤྱི་ཚོགས་དྲ་རྒྱ་མཁོ་སྒྲུབ་བྱེད་ཐུབ་ཀྱི་རེད། གློག་ཡིན་ན་ཡོད་རེད། གཞིས་ཆགས་འདུག་ཡོད་ངས་ལག་ཐོགས་ཁ་པར་གློག་རྫོགས་ཤག་ལབ་དེ་རིང་གློག་མ་ལ་ཉི་མ་གཉིས་འགྲོ་སོང་ལབ་དེ་འདྲ་ཡོད། ད་ཕྱི་རྒྱལ་འདི་ཡོད་མ་གློག་མ་ལ་ཉི་མ་གཉིས་འགྲོ་སོང་ཉི་མ་གསུམ་འགྲོ་སོང་ལབ་ད་ལག་ཐོགས་ཁ་པར་ལ་གློག་རྫས་རྫོགས་སོང་ལབ་ཡ་འདྲ་བོ་དེ་འདྲ། ད་དེ་རིང་ང་བེ་ཊི་རི་ཁ་སང་ལག་ཐོགས་ཁ་པར་ནང་ལ་དངུལ་བླུག་ཡ་རག་མ་སོང་། དེ་འདྲ་ཕྱི་རྒྱལ་འདི་མང་ཆེ་དེ་འདྲ་ཡོད་མ་སོང་ཙང་དེ་འདྲའི་ཐོག་ཡོང་དགོས་ངས་འདི་ཚོས་ད་རྣམ་པ་ཚོ་འདི་ཚོའི་རྐྱེན་བྱས་དེ་འདྲ་ཆགས་པ་རེད། ད་མ་འོངས་པ་ལ་རྣམ་པ་ཚོ་ཡིས་ད་ཚ་བ་ཚ་བ་དོ་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོའི་གི་འཚོ་བའི་གནད་དོན་ཡིན་དང་ཡིན། སོ་སོའི་འཚོ་བའི་གནད་དོན་སོ་སོའི་གི་མི་ཚེ་གི་གནད་དོན་ཡིན་དང་ཡིན། ཡིན་ན་དེ་དང་མཉམ་དུ་མཉམ་དུ་ལ་རྣམ་པ་ཚོའི་ངོས་ནས། དེ་དང་རྣམ་པ་ཀུན་ཏུ་ཅིག་ལག་པ་ལ་མ་ཎི་བགྲང་གི་བགྲང་གི་ཡང་མིག་དེ་སྤྱི་ཚོགས་དྲ་རྒྱ་ལྟ་ཅིག་ག་རེ་ག་རེ་བྱེད་འདུག་ལྟ་ན་འགྲིག་གི་རེད་བ་ཟེར་ཉིན་ལ་ཡིན་རོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་ཤ་ཉོ་ག་འགྲོ་གནས་ཚུལ་མང་པོ་ཡོད་རེད། དྲང་པོ་ཞུ་ན་ང་ཚོ་སྤྱི་ཚོགས་ལ་རོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་ཤ་ཉོ་ཡས་འགྲོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་འདི་ང་ལ་སྤྲད་ད་ལས་འགྲོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་རྐང་པ་བཅག་ལ་ཡས་འགྲོ། འདི་མང་པོ་ཡོད་རེད་ད། ད་ཡིན་ན་ད་ད་ལྟ་དུས་ཚོད་འདི་རྫོགས་རེད་ད། ད་དེང་སང་དུས་ཚོད་ཁ་སང་ལག་པ་ལ་མ་ཎི་བགྲང་གི་བགྲང་གི་སྤྱི་ཚོགས་དྲ་རྒྱ་སྔོག་ཡས་དུས་ཚོད་ཆགས་བསྡད་པ་རེད་ད། དྲང་པོ་ཞུ་ན་ལག་པ་ལ་མ་ཎི་བགྲང་གི་བགྲང་གི་ལ་རྡ་རམ་ས་ལ་ག་རེ་བྱས་ཤག་ལག་པ་ལ་མ་ཎི་བགྲང་གི་བགྲང་གི་ལ་ནི་ག་རེ་ག་རེ་བྱས་ཤག་འདི། ད་དེང་སང་དུས་ཚོད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད། འདི་མ་བྱས་པ་ནི་སོ་སོ་བྱེད་ལུགས་དེབ་སྐོར་མ་གཏོགས་ང་ལ་ཁྱད་པར་གང་ཡང་རག་ཡས་གང་ཡང་མེད་ད།